ཨོ་ལམ་ཁར་ཚོགས་པའི་ནང་གི་ཚོགས་གཙོ་གཙོས་པའི་ད་ནི་ཚོགས་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་དེ་རིང་ངས་འདི་ལ་གཏམ་བཤད་ཐུང་ཐུང་ཅིག་བྱེད་ཀྱི་ལས་རིམ་ཅིག་ཡོད་རེད། ངའི་མིང་ལ་ཨ་ནི་ཆོས་རྒྱལ་སྐྱབས་ལབ་ཀྱི་ཡོད། ད་ལྟའི་ཆ་ལ་ཨ་ནི་བཞུགས་སྒར་རྡ་རམ་ས་ལ་ན་ཅིག་ཡིག་སྒྱུར་དང་ད་ག་ནང་བཞིན་ཉམས་ཞིབ་ཀྱི་ལས་ཀ་དེ་འདྲ་ཅིག་བསྡད་ཡོད། འོ་དེ་ཅིག་ཡིན། དེ་ནས་ཉིན་ཤས་གོང་ལ་ད་ལྟ་འདི་འབུམ་རམས་པ་བསོད་རྒྱམ་ལ་ཐུག་སོང་ར། ཁོང་གིས་ང་ལ་ད་ལྟ་ཅིག་གཏམ་བཤད་ཐུང་ཐུང་ཅིག་བྱེད་ཐུབ་ན་ཡག་པོ་འདུག་ཟེར། འོ་དེ་འདྲ་ཅིག་བྱས། ཨ་ནི་ད་ང་རང་ངོས་ནས་གཏམ་བཤད་བྱེད་ཡ་གི་དེ་ཁས་ལེན་འདྲ་ཅིག་བྱེད་ཡ་ཡིན། འོ་དེ་ཅིག་བྱས། དེ་ནས་ད་དེ་བརྗོད་གཞི་དེ་ད་འདི་རེད། ཁ་སང་གསལ་བསྒྲགས་ཉིན་ཤས་གོང་ལ་གསལ་བསྒྲགས་ཀྱང་བཏང་འདུག་དེ་ཙམ་པ་ཕྱི་ལོ་2024ལོ་གི་ནོ་བེལ་རྩོམ་རིག་བྱ་དགའ་ཐོབ་མཁན་ཧན་ཀང་གི་བརྩམས་ཆོས་མདོར་ཙམ་གླེང་བ་ཟེར། འོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ད་བརྗོད་གཞི་འདི་ད་འདི་སྐོར་ལ་ཅིག་ང་རང་ངོས་ནས་ཅིག་མ་ཤེས་དགོས་བསམ་ཡས་ཀྱི་དམིགས་ཡུལ་འདྲ་མ་སོང་ན་ད་ཅིག་ག་རེ་ཡིན་ལབ་ན། ད་ང་རང་གི་སློབ་སྦྱོང་ལ་དེ་སུ་འབྲེལ་བ་ཡོད་རེད། ང་འདྲ་བོ་ཅིག་ཡིན་པ་ཡིན་ན་བོད་ནས་ཚུར་རྒྱ་གར་ལ་སླེབས་བྱས་འཛིན་གྲྭ་12བར་དུ་སློབ་སྦྱོང་བྱས། དེ་རྗེས་ལ་མཐོ་སློབ་ད་དེ་འདྲ་གི་སློབ་སྦྱོང་དེ་ཚོ་ཨ་ནི་ཕ་གི་ཀོ་རི་ཡ་ལ་བྱས་པ་ཡིན། གོ་སྐབས་ཅིག་སློབ་སྦྱོང་བྱས་གོ་སྐབས་ཅིག་རག་བྱས། ད་ཕ་གི་ལ་ངས་ཁོང་ཚོའི་སྐད་ཡིག་སྦྱང་བ་རེད། ད་ནང་བཞིན་རྩོམ་རིག་ལ་ཡང་སློབ་སྦྱོང་དེ་འདྲ་བྱས་པ་རེད། དེ་ནས་བཤད་སྟངས་ཞོར་ལ་ནང་ཆོས་དེ་འདྲ་ཡང་སློབ་སྦྱོང་བྱས། ད་དེ་འདྲ་ཅིག་རེད། དེ་ཙམ་པ་ད་ང་རང་ལ་དེ་སུ་རྒྱུས་མངའ་ཡོད་པ་གི་བརྗོད་གཞི་འདྲ་ཅིག་ཡིན་ཙང་། འོ་དེ་ནས་གཅིག་རེད། ཨ་ནི་གཉིས་ནས་ཡང་ད་ཡང་ཅིག་ཀོ་རི་ཡ་གི་རྩོམ་རིག་ད་དེ་ཚོ་ཡང་ཅིག་ང་ཚོ་བོད་དང་ཨ་ནི་ཀོ་རི་ཡ་གཉིས་ཀྱི་བར་ལ་ཡང་ཅིག་འབྲེལ་བ་དེ་འདྲ་བྱུང་ཡོད་རེད་ཡོད་མ་རེད་ལབ་ཡ་དེ་ཚོ་ཡང་དེ་སུ་ཡང་བཤད་ཐུབ་ན་ག་འདྲ་ཡོད་ན་འདྲ་ཅིག་བསམ་སོང་ཡོད་ར། འོ་དེ་ཙམ་པ་ད་གང་ལྟར་གནད་དོན་ཨེ་འདྲ་འདྲ་ཅིག་སྒང་ནས་བརྗོད་གཞི་དེ་ད་བདམས་པ་འདྲ་ཅིག་ཡིན། དེ་གཅིག་རེད། ཨ་ནི་ད་ད་ལྟ་ངའི་བརྗོད་གཞི་གཙོ་བོ་དེ་ད་ཧན་ཀང་གི་བརྩམས་ཆོས་དེ་མ་བཤད་པའི་གོང་ལ་ཨ་ནི་ཀོ་རི་ཡ་གི་ད་ལྟ་ལོ་རྒྱུས་མདོར་བསྡུས་ཅིག་བཤད་ན་བསམ་སོང་། དེ་གཅིག་བྱས། ཨ་ནི་དེ་དང་མཉམ་དུ་ཡང་ཀོ་རི་ཡ་དང་ཅིག་བོད་གཉིས་བར་ལ་འབྲེལ་བ་བྱུང་རེད་ལབ་ཡ་གི་ད་ཡང་ཅིག་ཏིས་ཏིས་གནད་དོན་རེ་ཟུང་སྒང་ནས་ང་ཚོ་ལ་ཅིག་འབྲེལ་བ་བྱུང་བ་དེ་འདྲ་ཡོད་རེད། ཁ་ཤས་ཁ་ཤས། འོ་དེ་ཚོ་ཅིག་ང་རང་ཚོས་མཉམ་དུ་སྦྱར་གི་སྦྱར་གི་འགྲོ་ཅིག་བྱས་ན་བསམ་སོང་། འོ་དེ་ཞིག་ཡིན། ད་སྤྱིར་བཏང་གི་ཀོ་རི་ཡ་གི་ད་དཔལ་ཡོན་དེ་ད་ཀོ་རི་ཡ་ལབ་དུས་ཙམ་པ་སྐབས་དེ་གི་ཀོ་རི་ཡ་ལབ་དུས་ཙམ་པ་ད་ལྟ་ལྷོ་བྱང་གཉིས་ཀ་ཚུད་བསྡད་ཡོད་རེད། འོ་དེ་འདྲ་ཅིག་རེད། ད་ཁོ་ཚོས་ག་རེ་བཤད་ཀྱི་ཡོད་ལབ་ན། ཕྱི་ལོའི་སྔོན་གྱི་ལོ་2333ཙམ་ནས་ད་དེ་འདྲ་གི་ད་ཁོ་ཚོའི་ལོ་རྒྱུས་ཡ་དེ་འདྲ་ཅིག་བཤད་ཀྱི་ཡོད་རེད། ད་ལོ་5000མ་ཟིན་ཙམ་གྱི་ལོ་རྒྱུས་དེ་འདྲ་བཤད་ཀྱི་ཡོད་རེད། དེ་གཅིག་རེད། དེ་སྐབས་སུ་ད་དེ་གཅིག་བྱས། འོ་ད་དེའི་འཕྲོ་ལ་ད་ག་རེ་ལབ་ན། ཡང་ཁོ་ཚོ་གི་ད་རྒྱལ་རྒྱུད་བརྩི་གི་ར། རྒྱལ་རྒྱུད་ལ་ཁྲའོ་ཞན། ཁྲའོ་ཞན་རྙིང་མ་ལབ་གི། ད་དེ་ཁྲའོ་ཞན་ལབ་དེ་སྤྱིར་བཏང་དེང་སང་ང་ཚོ་གི་རྒྱ་སྐད་ནང་ལ་འདི་བོད་ཀྱི་བྱང་ཀོ་རི་ཡ་ལ་འདྲ་བོ་ཅིག་ཡིན་པ་ན་ཁྲའོ་ཞན་ལབ་གི། ད་འོ་ད་ད་ག་རང་རེད། ད་ག་རང་རེད། འོ་དེ་ཅིག་ཙམ་པ་ད་དེ་ཕྱི་ལོའི་སྔོན་གྱི་ལོ་2333ནས་ཕྱི་ལོའི་སྔོན་གྱི་ལོ་108དེའི་བར་ལ་ཁྲའོ་ཞན་རྙིང་མ་འདྲ་བོ་ཞིག་ལབ་ཀྱི་ཡོད་རེད་ད། འོ་དེ་ད་སྐབས་དེ་འདྲ་ཅིག་ལ་ཅིག་ང་ཚོ་བོད་ལ་འབྲེལ་བ་བྱུང་རེད་ལབ་ཡ་འདྲ་བོ་དང་དེ་འདྲ་དམིགས་བསལ་གྱི་བཤད་ཡ་མི་འདུག་དེ་འདྲ་ཅིག་རེད། དེའི་རྗེས་ལ་ད་ཕྱི་ལུགས་ཀྱི་དུས་རབས་དང་པོ་ར། དུས་རབས་དང་པོ་ནས་ཕྱི་ལོ་668། ད་དེ་འདྲ་ཅིག་གི་རིང་ཁ་ལ་རྒྱལ་ཁབ་གསུམ་གྱིས་ད་རྒྱལ་སྲིད་བསྐྱངས་ལབ་ཡ་ཅིག་དེ་འདྲ་ཅིག་བཤད་ཀྱི་ཡོད་རེད། ད་མ་ཅིག་མདོར་བསྡུས་མདོར་བསྡུས་བཤད་པ་ཡིན་ན་དེ་འདྲ་ཅིག་རེད། ད་དེའི་རྗེས་ལ་ཕྱི་ལོ་668ནས་938བར་ལ་ཡང་ཀོ་རི་ཡ་གི་ས་ཆ་དེ་ད་ཅིག་རྒྱལ་སྲིད་སྐྱོང་མཁན་གྱི་རྒྱལ་པོ་དེ་ལ་ཤི་ལ་ལབ་ཡོད་རེད། ཤི་ལ་གི་ད་རྒྱལ་རྒྱུད་རེད། ད་ཤི་ལ་རྒྱལ་རྒྱུད་ཅིག་བྱས། ཨ་ནི་བ་རེ་ལབ་ཡ་ཅིག་ཡོད་རེད། ད་དེ་གཉིས་གཙོ་བོ་བརྩི་གི་ཡོད་རེད། སྐབས་དེ་ལ་ཨ་ནི་ཀོ་རི་ཡ་ལ་ནང་ཆོས་ཤུགས་ཆེན་པོ་དར་བ། དེ་གཅིག་རེད། གནད་འགག་ཅིག་དེ་ནས་ད་ང་ཚོ་གི་བཀའ་བསྟན་འགྱུར་ནང་ལོགས་ལ་གཅིག་ཡོད་ར། རྒྱ་ཡིག་ནང་ལ་ཡོད་པ་གི་ང་ཚོ་ཡང་དེ་འདྲ་ག་ལབ་དགོས་རེད་ད། སངས་རྒྱས་ཀྱི་གསུང་དེ་འདྲ་ཚུར་མང་པོ་ཅིག་བསྒྱུར་ཡོད་ར། འོ་དེ་འདྲ་བསྒྱུར་རྒྱུ་ནང་ལོགས་ནས་འདི་གཅིག་མཐོང་དགོས་རེད། མཁས་པ་གཅིག་ལ་ཝུན་ཚིག་ལབ་ཡ་ཅིག་ད་དེ་ཡིན་ཡ་ད་ཁོ་ཚོས་དེ་རྒྱ་ནག་ནས་ད་སྐབས་དེ་རྒྱ་ནག་ལ་གོ་ར་ད་སློབ་སྦྱོང་བྱས། དེ་ནས་དེ་འདྲ་བྱས་བྱས་ད་མི་ཚེ་གང་ཚ་རྒྱ་ནག་བསྡད་རྒྱུ་ཡིན་ན། ད་མི་རྒྱུད་འདྲ་མ་སོང་ན་ཀོ་རི་ཡ་གི་མི་རེད། ད་རྗེས་ད་ཉམས་ཞིབ་པ་དེ་ཚོ་འདྲ་རྩད་གཅོད་འགྲོ་བྱས་བྱས་ད་དེ་ཀོ་རི་ཡ་གི་མི་ཡིན་པ་དང་། ཨ་ནི་ཕ་གི་རྒྱ་ནག་ལ་ཕེབས་ད་སློབ་གཉེར་བྱས། ཨ་ནི་མི་ཚེ་གང་ཚ་རྒྱ་ནག་ནས་སྐྱེལ། མཁས་པ་ཕུལ་དུ་བྱུང་བ་དེ་འདྲ་ཡིན་པ་བྱས། ཨ་ནི་རྗེས་ལ་ང་ཚོ་གི་དེ་བཀའ་འགྱུར་བསྟན་འགྱུར་ནང་ལ་མར་བསྒྱུར་བྱས་པ་དེ་འདྲ་ལ། ཚུར་བོད་ཡིག་ནང་བསྒྱུར་བྱས་པ་དེ་འདྲ་ནི་དེ་འདྲ་ཝུན་ཚིག་གི་མདོ་སྡེ་དགོངས་འགྲེལ། མདོ་སྡེ་དགོངས་འགྲེལ་གྱི་སྐོར་དེ་ཡོད་པ་ཅིག་བཤད་ཀྱི་འདུག་འོ་དེ་དེ་འདྲ་ཅིག་རེད། ད་དེ་དེ་འབྲེལ་བ་འདྲ་ཅིག་བྱུང་བ་ཅིག་རེད། དེའི་རྗེས་ལ་ད་ལྟ་ཀོ་རི་ཡ་རྒྱལ་རྒྱུད་དེ་ད་ད་ལྟའི་ཆ་ལ་ཁོ་ཚོ་གི་རྒྱལ་ཁབ་ཀྱི་མིང་ལ་ཀོ་རི་ཡ་ལབ་ཡ་དེ་ད་ཐོགས་ས་དེ་ཡ་དེ་ནས་ཐོགས་རྒྱུ་རེད། དེའི་རྒྱལ་རྒྱུད་དེ་ 918ནས་ཕྱི་ལོ་1392དེའི་བར་ལ་རེད། ད་སྐབས་དེ་འདྲ་བོ་ཅིག་ཡིན་པ་ཡིན་ན་ནང་ཆོས་ཡང་དར་ཡོད་རེད། དར་བ་མ་ཟད་ད་ལྟ་ཤིང་པར་འདུག་ཤིང་པར། འོ་ད་དེ་འདྲ་ཡང་མང་པོ་དར་བ་རེད། ད་མང་ཆེ་དེ་ད་མང་ཆེ་ལ་ནི་ཚང་མ་རྒྱ་ཡིག་ནང་ལ་ཡོད་ར། འོ་དེ་འདྲ་ཅིག་རེད། ཨ་ནི་ད་ལྟའི་དུས་ཚོད་འདྲ་བོ་ཅིག་ཡིན་པ་ཡིན་ན་ཁོང་ཚོས་དེ་ཕ་གི་ལ་དགོན་པ་ཅིག་ཡོད་རེད། དེ་ལ་ཚང་མ་འདུག་ཆ་ཚང་འདུག་ལྟ་ཡ་འདུག་འོ་དེ་འདྲ་ཅིག་རེད། དེ་ནས་དེའི་དུས་ཚོད་ད་དེའི་གི་དུས་ཚོད་བར་ཟེར་ལ་འདི་ཅིག་ཡོད་རེད། རྒྱལ་པོ་ཅིག་ལ་ཆུང་སྲོང་། ཆུང་སྲོང་ཝང་ལབ། ད་ཝང་ལབ་ན་འདི་རྒྱ་སྐད་ལ་དེ་རྒྱལ་པོ་ར། ཁོང་ཚོ་ཆུང་སྲོང་ཝང་ལབ་ཀྱི་རེད། ཝང་དེ་རྒྱལ་པོ་དེ་ཨ་ནི་ད་ཅིག་དབང་ཆ་འཐབ་རྩོད་ད་དེ་འདྲ་གང་ཅིག་དེ་སྐབས་དེ་ཡང་སོག་པོ་ཡོད་ར། སོག་པོ་གི་ད་ཅིག་ད་ཁ་ལ་གོ་ཤུགས་རྐྱེན་ལབ་ན་དེ་འདྲ་ཅིག་གང་ལྟར་བསྡད་མ་ཐུབ་པ་ཅིག་ཕར་རྒྱ་ནག་ལ་འགྲོ། ཨ་ནི་རྒྱ་ནག་ནས་ཡར་རིམ་པས་ཨ་ནི་བོད་ལ་འགྲོ། སྐབས་དེ་ཨ་ནི་ང་ཚོ་གི་བོད་ནང་གི་ད་ས་སྐྱ་གི་དུས་ཚོད་ལ་འཁེལ་གི་འདུག་ཨ་ནི་ས་སྐྱ་ལ་འགྲོ་ཅིག་ས་སྐྱ་ལ་བསྡད་རེད། ལོ་གསུམ་བཞི་ཞིག་ད་ནང་ཆོས་སྦྱངས་རེད་ལབ་ཡ་དེ་འདྲ་དེ་འདྲ་ཅིག་བཤད་གི་འདུག་ཡོད་ར། དེའི་སྐོར་ལ་ད་ཁོ་རང་ཚོས་རྗེས་དུ་བ་ཅིག་བརྙན་བཟོ་བྱ་བ་དེ་འདྲ། ད་དངོས་བྱུང་གློག་བརྙན་འདྲ་བཟོ་བྱ་བ་དེ་འདྲ། མཁས་པ་དེ་འདྲ་བཅར་འདྲི་བྱས་པ་དེ་འདྲ་རེ་ཟུང་རེ་ཟུང་འདུག་ད་ཁོ་ཚོ་གི་ནང་ལུང་དྲངས་ཡ་དེ་ཚོ་དེ་འདྲ་དྲངས་གི་འདུག་སྐབས་དེ་གི་སྙན་ངག་པ་དེ་འདྲ་ཨ་ནི་ཆུང་སྲོང་ཝང་ལ་ཐུག་ག་འགྲོ་རེད། ཐུག་ག་འགྲོ་དུས་ཙམ་པ་ད་ལམ་ཁ་ལ་ལམ་ཁ་གི་མཐོང་ཐོས་མྱོང་གསུམ་དེ་ཚོ་སྙན་ངག་ལ་བཀོད་བྱ་བ་དེ་ཚོ། བལྟས་པ་ཡིན་ན་ཕལ་ཆེར་འདི་ད་ས་ཆ་དང་ལམ་ཁ་དང་ས་བབ་དང་ཅིག་ཡོད་ག་གནམ་གཤིས་དང་དེ་ཚོ་ལྟ་བ་ཡིན་ན་བོད་ཡིན་ས་རེད། ད་ཅིག་ཁོར་ཡུག་ལ་བལྟས་ན་བོད་ཡིན་ས་རེད། ད་དེ་ཚོ་ཙམ་པ་ཆུང་སྲོང་ཝང་ཕལ་ཆེར་འགྲོ་ཅིག་སློབ་སྦྱོང་བྱེད་ས་ད་དེ་ཚོ་ཡང་ད་ས་སྐྱ་དགོན་པ་ཡིན་ས་རེད། དེ་འདྲ་ཡང་ཅིག་བཤད་གི་འདུག་ཡིན་ན་ད་དེ་ཡང་ཅིག་ཁུངས་འཕེར་བ་གི་ཡིག་ཆ་དེ་འདྲ་ཅིག་ཞེ་དྲག་ཅིག་འདྲ་མི་འདུག་ད་དེ་འདྲ་བཤད་གི་འདུག་དེ་འདྲ་ཅིག་རེད། ད་ཨོ་དེ་ཅིག་ཡིན། དེའི་རྗེས་ལ། ད་ཕྱི་ལོ་1392ནས་ཨ་ནི་1897བར་ལ་ད་འདི་ཁོ་ཚོ་གི་ཁྲའོ་ཞན་རྒྱལ་རྒྱུད་ཀྱི་ད་ཀོ་རི་ཡ་སྲིད་དབང་བཟུང་བ་རེད། ད་ཁྲའོ་ཞན་ཟེར་དུས་ཁྲའོ་ཞན་འདྲ། འོ་དེ་རེད། ད་དེའི་སྐབས་སུ་ཨ་ནི་ཁུང་ཙི་གི་ལྟ་བ་ཤུགས་ཆེན་པོ་དར་བ་རེད། ཀོན་ཕུ་ཤི་ནི་ཛམ། ནང་ཆོས་ཉམས་པ་རེད། དེ་འདྲ་གི་དེ་རེད། ད་ལྟ་ནང་ཆོས་ཤུགས་ཆེན་པོ་ཉམས་པ་རེད་ཡ། འོ་དེ་འདྲ་ཅིག་དེ་ད་གནད་འགག་འདྲ་བོ་ཞིག་རེད། དེའི་རྗེས་ལ་དེ་རྗེས་ལ་མ་རེད། ད་དེའི་སྐབས་དེ་ལ་ད་འདི་ཅིག་བྱུང་རེད། རྒྱལ་པོ་སེ་ཅོང་། ད་ཁོ་ཚོ་གི་རྒྱལ་པོ་སེ་ཅོང་ད་ང་ཚོ་འདྲ་བོ་ཅིག་ཡིན་ན། ད་ཐོན་མི་སམ་བྷོ་ཊ་གིས་ད་བོད་ཡིག་དེ་གསར་དུ་བཏོད་རེད། དེའི་ལོ་རྒྱུས་ཡོད་ར། ད་ད་ག་ནང་བཞིན་ཁོ་ཚོ་འདྲ་བོ་ཅིག་ཡིན་པ་ན་ད་ལྟ་གི་དུས་ཚོད་ལ། ཀོ་རི་ཡ་གི་ད་ཡི་གེ་འོ་དེ་བེད་སྤྱོད་བཏང་སྟེ་དེ་བཟོ་མཁན་ཨ་ནི་གསར་གཏོད་བྱེད་མཁན་གསར་བཟོ་གནང་མཁན་དེ་སུ་རེད་ལབ་ན་ཨ་ནི་རྒྱལ་པོ་སེ་ཅོང་རེད་དེ་ལབ་ཀྱི་ཡོད་རེད། དེ་གཅིག་གཅིག་ད་དེའི་དུས་ཚོད་ཙམ་པ་ད་རྒྱལ་པོ་སེ་ཅོང་གི་དཔེ་བཞག་ཅིག་ཅིག་དཔེ་ལྟ་ས་འདྲ་མ་སོང་ན་བོད་ཡིག་རེད། ད་དེ་འདྲ་བཤད་ཀྱི་ཡོད་རེད་ཡ། ཡིན་ན་ད་དེའི་ད་ལྟ་མཁས་པ་རེ་ཟུང་གིས་ཡང་སྐད་བརྡ་རིག་པ་མཁས་པ་རེ་ཟུང་གིས་དེ་བཤད་ཀྱི་ཡོད། ད་ལྟ་དངོས་ཡོད་གནས་ཚུལ་རེད་དེ་འདྲ་བཤད་ནི་འདུག་ཡིན་ན་ཡང་ཁོ་རང་ཚོ་ད་ཀོ་རི་ཡ་རང་གི་མཁས་པ་དང་ཉམས་ཞིབ་པ་དེ་ཚོ་གིས་དེ་ཡང་ཅིག་ཡོངས་ཁྱབ་ལ་ཁས་འགྲོ་ལེན་གི་མི་འདུག་ད་དེ་ག་འདྲ་ཞིག་ལ་ཐུག་ཡོད། གནད་དོན་ག་འདྲ་ཞིག་ལ་ཐུག་ཡོད་མེད་ཡ་ར། ད་ཡང་བཤད་ཚུལ་འདྲ་བོ་བྱས་པ་ཡིན་ན། དེ་དང་འབྲེལ་ཡོད་ཀྱི་ཡིག་ཆ་དེ་ཚོ་དཔེ་ཡོད་རེད། ཡིན་ན་ད་དེ་ཕྱི་ལ་བཀྲམ་གི་ཡོད་མ་རེད། ད་དེ་འདྲ་ཅིག་གསང་རྒྱ་འདྲ་བོ་ཅིག་བཞག་ཡོད་རེད། དེ་འདྲ་བཤད་ཀྱི་འདུག་ཡོད་རེད། ད་དངོས་སུ་མཐོང་བསྡད་དེ་འདྲ་ཡོད་ས་མ་རེད། བཤད་མཁན་དེ་འདྲ་འདུག་དེ་དང་འབྲེལ་ཡོད་ཀྱི་གློག་བརྙན་བཟོས་བཞག་པ་དེ་འདྲ་ཡང་ཡོད་རེད། ད་དེ་ཀོ་རི་ཡ་གི་ད་ལྟ་གི་དེང་དུས་བེད་སྤྱོད་བཏང་བསྡད་ཀྱི་སྐད་ཡིག་གི་དཔེ་བཞག་ས་དཔེ་ལེན་ས་འོ་དེ་བོད་ཡིག་རེད་ཟེར་དེ་འདྲ་བཤད་ཡ་ཡོད་རེད། འོ་དེ་འདྲ་ཅིག་རེད། ད་དེ་རྗེས་ནས་ཨ་ནི་འདི་རེད། 1896ནས་ད་ད་ལྟ་བར་དུ་ལབ་དགོས་ར། ད་དེ་1896ནས་ཁོ་ཚོ་ག་རེ་བརྩི་དགོས་ལབ་ན། Modern Korea། Modern Korea ད་དེང་དུས་ཀྱི་དེང་རབས་ཀྱི་ཀོ་རི་ཡ་གི་དུས་ཚོད་ཅིག་བརྩི་གི་ཡོད་རེད། དེ་གཅིག་བྱས། དེ་ནས་ད་དེའི་བར་ལ་1910ནས་1945བར་ལ་ལོ་35་36ལ་ཨ་ནི་ཀོ་རི་ཡ་དེ། ད་ཀོ་རི་ཡ་ལྷོ་བྱང་གཉིས་ཆ་ཡོད་འདི་ཉི་ཧོང་གི་དབང་སྒྱུར་འོག་ལ་ཚུད་པ་རེད། ཉི་ཧོང་གི་དབང་སྒྱུར་འོག་ལ་ཚུད་ཅིང་ལྷག་པ་རེད། ལོ་སུམ་ཅུ་སོ་གྲངས་ཅིག་ལ་དེ་འདྲ་ཅིག་རེད། དེ་རྗེས་ལ་ད་ཁོ་ཚོ་འདི་1945ལོ་ལ་རང་བཙན་ཐོབ་པ་རེད་ར། རང་བཙན་ཐོབ་པ་རེད། ཡིན་ན་ཡང་ད་རྒྱ་གར་དང་པ་ཀི་སི་ཐན་གཉིས་ལ་བྱུང་བ་ནང་བཞིན་ཅིག་ད་ཁོ་ཚོ་དབྱིན་ཇིའི་འོག་ནས་རང་བཙན་ཐོབ་པ་ཡིན་ན་ཡང་། རྒྱལ་ཁབ་གོང་བུ་གཅིག་གྱུར་བསྡད་མ་ཐུབ་པ་ཅིག་ཡང་ད་དུམ་བུ་གཉིས་ལ་འགྲོ་ར། ད་དེ་གཅིག་པ་གཅིག་ཀྱང་ཀོ་རི་ཡ་དེ་ཡང་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གཉིས་དུམ་བུ་གཉིས་ལ་འགྲོ་བ་རེད། ད་དེ་ཕར་ཕྱོགས་བྱང་ཀོ་རི་ཡ་ལ་ཕར་ཕྱོགས་ནས་དེ་ར་ཤི་ཡ་གིས་ཅིག་རོགས་པ་འདྲ་ཅིག་ད་རྒྱབ་རྟེན་འདྲ་ཅིག་དེ་འདྲ་ཅིག་ཡང་ཚུར་ལྷོ་ཀོ་རི་ཡ་ཕྱོགས་དེ་ལ་ཅིག་ཨ་རི་གིས་རོགས་པ་འདྲ་ཅིག་ད་དེ་འདྲ་ཅིག་ད་དེ་འདྲ་ཅིག་རེད། གནད་འགག་འདྲ་མ་སོང་ན། འོ་དེ་འདྲ་ཅིག་རེད། དེ་ནས་ད་ཡང་ང་ཚོས་ཁོ་རང་ཚོ་གི་ཡང་དེ་མཁས་པ་དེ་འདྲ་གིས་དེ་འདྲ་བཤད་ཀྱི་འདུག་ད་1950ནས་53བར་ལ་ད་ཀོ་རི་ཡ་གི་དམག་འཁྲུག་རྒྱག་གི་ཡོད་ཙང་འཛམ་བུ་གླིང་གི་དེ་ལ་དོ་སྣང་ཤུགས་ཆེན་པོ་འདྲ་ཅིག་བྱེད་བསྡད་ཡོད་རེད། དེ་ཙམ་པ་ད་ང་ཚོ་བོད་འདྲ་ཅིག་ཡིན་པ་ཡིན་ན་ཡང་1950ང་གྲངས་ནས་དཀའ་ངལ་འདྲ་ཅིག་འཕྲད་བསྡད་ཡོད་ར། ཡིན་ན་ཡང་དེ་ལ་ཅིག་རྒྱལ་སྤྱིའི་ངོས་ནས་དོ་སྣང་ཤུགས་ཆེན་པོ་སླེབས་ཐུབ་ཡོད་མ་རེད། ད་ག་རེ་བྱས་ལབ་ན་རྒྱལ་སྤྱིའི་ངོས་ནས་དོ་སྣང་མང་པོ་ཅིག་ཕ་གི་ལ་འདི་བྱེད་བསྡད་ཡོད་རེད། ཀོ་རི་ཡ་དམག་འཁྲུག་དེ་སྒང་ལ་དོ་སྣང་བྱེད་བསྡད་ཡོད་རེད་ལབ་ཡ་དེ་འདྲ་ཡོད། དེ་འདྲ་བཤད་ཀྱི་འདུག་ཡོད་ར། དེ་འདྲ་ཅིག་རེད། ད་རྗེས་རྗེས་ནས་1953ལོ་ཁོང་ཚོ་དམག་མཚམས་བཞག་པ་ར། དམག་མཚམས་བཞག་ནས་རྒྱལ་ཁབ་ཡིན་ན་ཡང་ད་གཉིས་ལ་ཆགས་རེད། ལོགས་ཀ་ལོགས་ཀ་འདྲ་ཆགས་ཅིག་ད་ད་ལྟའི་ཆ་ལ་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་འདྲ་ཆགས་བསྡད་ཡོད་ར། འོ་དེ་འདྲ་ཅིག་རེད། དེ་གཅིག་བྱས། ད་དེ་རྗེས་ནས་1959ལོ་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་འཁོར་དང་བཅས་ད་ག་ནང་བཞིན་ང་ཚོ་བཙན་བྱོལ་བོད་གཞུང་ཚུགས་ཡ་ཡོད། ད་དེ་འདྲ་ཅིག་ད་ང་ཚོ་སྐྱབས་བཅོལ་བ་ཆགས་རེད་བ། ད་དེའི་རྗེས་ལ་ཨ་ནི་1976མ་རེད། 1967ལོ་ལ་ཨ་ནི་སྟག་ལྷ་ཕུན་ཚོགས་བཀྲ་ཤིས་དང་པོ་ཉི་ཧོང་ལ་ཕེབས། ཨ་ནི་ཉི་ཧོང་ལ་ཕེབས་ཀྱི་སྐུ་ངོ་ལ་ཕ་ཉི་ཧོང་ལ་ཕེབས། དེ་ནས་དེ་དང་མཉམ་དུ་ཡང་ལྷོ་ཀོ་རི་ཡ་ལ་ཕེབས། ཨ་ནི་ལྷོ་ཀོ་རི་ཡ་ལ་འདི་ཅིག་ཙམ་པ་ཕེབས་དུས་ཙམ་པ་རྒྱལ་བ་རིན་པོ་ཆེའི་ངོས་ནས་ད་ལྟ་ཤོལ་པར་ཁང་གི་པར་མ་བཀའ་འགྱུར་པར་མ་ཅིག་ཨ་ནི་ཀོ་རི་ཡ་ལ་ཕར་གནང་རེད། ད་དེ་ཀོ་རི་ཡ་ལ་སྐབས་དེ་གི་ད་ལྟ་ནང་པ་གི་ཚོགས་པ་དེ་ཚོ་གི་བཙུགས་བྱ་རྒྱུ་གི་འདི་ཅིག་ཡོད་རེད། སློབ་གྲྭ། ཀྲུང་གུག་ཡུ་ནི་ཝར་སི་ཊི། ང་རང་ཡིན་པ་ཡིན་ན་དེ་ལ་སློབ་སྦྱོང་བྱས། ད་དེ་ལ་ནང་གི་ད་ཅིག་ག་རེ་ལབ་དགོས་རེད། ང་ཚོ་གི་ད་ང་ཚོ་ཚུར་རྒྱ་གར་སླེབས་ཀྱི་ལམ་སང་ཅིག་ཕྱི་འབྲེལ་འདྲ་མ་སོང་ན་བྱེད་ཡ་དེ་ཅིག་དེ་སུ་ནང་པའི་རྒྱལ་ཁབ་དེ་ཚོ་ལ་ཕར་ཅིག་ཕྱི་འབྲེལ་བྱེད་ཡ་གི་ཐབས་ལམ་གནང་བ་འདྲ་བོ་ཅིག་ང་དེ་འདྲ་ཅིག་མཐོང་སོང་ཡོད་ར། ཨ་ནི་ད་ལྟ་སྟག་ལྷ་ཕུན་ཚོགས། སྐུ་ངོ་སྟག་ལྷ་ཕུན་ཚོགས་བཀྲ་ཤིས་ཀྱི་ད་ལྟ་འདི་ནང་ལ་ཡོད་རེད། དེབ་ད་ལྟ་དེབ་ཕལ་ཆེར་གསུམ་བཞི་ཅིག་ཡོད། འོ་དེ་ནང་ལ་ཡང་དེའི་སྐོར་མདོར་ཙམ་མདོར་ཙམ་བཀོད་བཞག་ཡོད། པར་དེ་འདྲ་ཡང་མཐོང་ཡས་འདུག་ད་དེ་འདྲ་འདྲ་བོ་ཅིག་རེད། དེ་ང་ཚོ་གི་ལོ་རྒྱུས་འདྲ་མ་སོང་ན་ཞུ་ཞུ་འབྲེལ་བ་ཆེན་པོ་དེ་འདྲ་བྱུང་མི་འདུག་འོ་དེ་འདྲ་ཅིག་མཐོང་གི་ཡོད། དེ་ནས་ད་དེ་མདོར་ཙམ་ཡིན། དེ་རྗེས་ནས་ད་ཁོ་ཚོ་དེ་རེད། རྒྱལ་ཁབ་ད་ཁོ་ཚོ་དམག་ཅིག་ཤོར་གྱིས་དཔེ་མི་སྲིད་པའི་ད་རྒྱལ་ཁབ་དེ་དཔེ་ད་ཐལ་བ་རྡུལ་བརླག་ཚར་ར། ཐལ་རྡུལ་དུ་གྱུར་ཚར་ར། དེ་ཙམ་པ་རྒྱལ་ཁབ་གསར་འཛུགས་ཀྱི་དུས་སྐབས་འདྲ་བོ་ཅིག་འགོ་བཙུགས་བྱས། ད་དེའི་ནང་ལོགས་ལ་ད་མང་གཙོ་གི་འཐབ་རྩོད་བྱས། ད་ལམ་སང་ཁོ་ཚོ་རྒྱལ་ཁབ་འདི་ཆགས་རེད། རྒྱལ་ཁབ་དེ་ཅིག་རང་བཙན་ཐོབ་རེད། ཡིན་ན་ཡང་ལམ་སང་མང་གཙོའི་ལམ་ལ་འགྲོ་མ་ཐུབ་པ་བྱས། ཨ་ནི་སྲིད་དབང་སྒེར་འཛིན་པ་དེ་འདྲ་གིས་ད་ལོ་མང་པོ་དེ་བྱས། ཨ་ནི་ད་རྒྱལ་ཁབ་དེ་དབང་སྒྱུར་བྱས། ཨ་ནི་མི་མང་དེ་ཚོ་ཡིན་པ་ཡིན་ན་མང་གཙོ་གི་འཐབ་རྩོད་བྱེད་ཡ་གི་ད་གནས་ཚུལ་དེ་འདྲ་ཡོད་རེད། ཨ་ནི་ད་ག་ནང་བཞིན་ད་དེ་དང་མཉམ་དུ་ཁོ་ཚོ་དཔལ་འབྱོར་ཡར་རྒྱས་འགྲོ་ཡ། ད་ཅིག་ཨ་རི་ལ་བསྟུན་མཁས་འགྲོ་བྱས། ཨ་ནི་ཕར་ཕྱོགས་གཅིག་ནས་ཡང་རྒྱ་ནག་ཡོད་ར། རྒྱ་ནག་མཉམ་དུ་ཡང་ཚོང་འབྲེལ་འགྲོ་བྱས་བྱས། དེ་ནི་དེ་འདྲ་བྱས་བྱས། ད་ད་ལྟའི་ཆ་ལ་ཡང་ཀོ་རི་ཡ་ཡིན་པ་ཡིན་ན་ཅིག་ག་ལབ་དགོས་རེད། ཁོ་ཚོ་ཚོང་ལས་སྒང་ནས་ཡིན་ན་དཔེ་ཡག་ཐག་ཆོད་ཆགས་ཡོད་རེད། ད་དེ་འདྲ་ཅིག་བཤད་ཀྱི་ཡོད་རེད། དེ་ནས་ད་ད་ལྟ་གི་དུས་ཚོད་ལ་སྤྱིར་བཏང་གི་ད་ཅིག་སམ་སང་ལབ་ཡ་འགྲོ། ཧུན་དའི་ལབ་ཡ། ད་དེ་ཚོ་ཅིག་མོ་ཊ་ད་དེ་ནས་འཕྲུལ་ཆས་ད་དེ་འདྲ་རིགས་ཅིག་ཡོད་ར། ཁྱིམ་ཆས་ད་ནང་ཆས་དེ་འདྲ་གི་རིགས་མང་པོ་ཅིག་ད་ཚོང་ལས་ཤུགས་ཆེན་པོ་རེད་ཡོད་ར། ད་དེ་དང་མཉམ་དུ་ཨ་ནི་ཀོ་རི་ཡ་ནས་བཟོས་བྱ་བ་གི་ད་ལྟད་མོ་གི་རིགས་ད། ད་ནང་བཞིན་ཀོ་རི་ཡ་ནས་བཟོས་བྱ་བ་གི་ད་གཞས་དང་ཞབས་བྲོ་གི་རིགས་དེ་ཚོ་དཔེ་མི་སྲིད་པའི་ད་དེང་སང་འདིར་བ་སྐད་གྲགས་ཆེན་པོ་བརྩི་གི་འདུག་ད་དེ་བརྒྱུད་ཀྱིས་ཀོ་རི་ཡ་གི་ཅིག་གི་ཁ་ཟས་ད་དེ་ནས་རིག་གཞུང་ད། ད་དེ་འདྲ་ཞིག་དེང་སང་ཡིན་ན་ཁོ་ཚོས་K-democracy འདྲ་བོ་ལབ་གི་ཡོད་རེད། ད་ཅིག་ཀོ་རི་ཡ་གི་དམངས་གཙོ་གི་འཐབ་རྩོད་དེ་ཚོ་ཡིན་པ་ཡིན་ན་ཅིག་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་ལབ་ཡ་ཅིག་ཡོད་ར། དེ་འདྲ་ཡང་བཤད་གི་ཡོད་རེད། ད་གང་ལྟར་དེ་ཙམ་པ་ད་ལྟ་གི་གནས་སྟངས་ལ་དེ་འདྲ་འདྲ་བོ་ཅིག་རེད། ད་དེ་ད་ང་ཚོའི་བརྗོད་གཞི་དེ་འགོ་མ་བཙུགས་སྔོན་ལ་མདོར་ཙམ་ཅིག་ཞུ་བ་ཡིན། དེ་གཅིག་རེད། དེ་ནས་ད་བརྗོད་དོན་གཙོ་བོ་འགྲོ་དེ་རིང་གི་དེ་ག་རེ་ལབ་ན། ཧན་གང་ལབ་ཡ་དེ་རྩོམ་པ་པོ་དེ་2024ལོ་ལ་འདི་ཐོབ་པ་ར། ནོ་བེལ་རྩོམ་རིག་བྱ་དགའ་ཐོབ་རེད། ད་མོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་འདི་ཆ་ལ་དགུང་ལོ་54 55དེ་འདྲ་ཅིག་རེད། 1970ལོ་འཁྲུངས་རྒྱུ་རེད། དེ་གཅིག་བྱས། ད་ཁོང་ཚོ་གི་ད་ནང་མི་ཟེར་དགོས་ལབ་དགོས་ར། ནང་མི་ད་མོ་རང་གི་པཱ་ལགས་ཡིན་ན་འདྲ། ཨ་ནི་ཇོ་ཇོ་ད་འོག་མ་ད་མང་ཆེ་ཁོ་ཚོ་གསུམ་ཆ་ཡོད་རྩོམ་པ་པོ་དེ་འདྲ་རེད་ཤག་ད་ག་ནང་བཞིན་ཡང་ང་ཚོ་ཁ་ཊུ་ནི་སི་ཊི་ཡོད་ར། དེ་རི་མོ་འབྲི་མཁན་འདྲ་ཡོད་ར། འོ་འགུལ་རིས་འབྲི་མཁན་ད་དེ་འདྲ་ཡང་རེད་ཤག་དེ་འདྲ་ཡང་གཅིག་རེད། དེ་ནས་སྤྱིར་བཏང་མོ་རང་འདྲ་བོ་ཅིག་ཡིན་པ་ན། ཀོ་རི་ཡ་རང་ནས་སློབ་སྦྱོང་བྱས། ཨ་ནི་ད་ག་ནང་བཞིན་དེ་ད་མཐོ་སློབ་ད་གང་ཅི་ཐད་དེ་འགྲིམ་ན་ཅིག་ལུང་པ་གཞན་པ་འགྲོ་ཅིག་སློབ་སྦྱོང་བྱས་པ་འདྲ་བོ་དེ་འདྲ་ཡོད་ར། ད་ཕ་གི་ལ་ཨ་རིའི་ལྟ་བ་འགྲོ་སློབ་སྦྱོང་དེ་ཙམ་བྱས་ཤག་མ། ད་ཟླ་བ་གསུམ་བཞི་དེ་འདྲ་བྱས་ནས་མིན། གཙོ་བོ་དེ་རེད། ཨ་ནི་ཀོ་རི་ཡ་རང་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་བརྩམས་ཆོས་ཚང་མ་འདི་ཀོ་རི་ཡ་སྐད་ཡིག་ནང་ལ་སྤེལ་གྱི་ཡོད་རེད། ད་དེ་འདྲ་ཅིག་རེད། དེ་ནས་འོ་ད་གཅིག་བཤད་དེ་གོ་ད་ལྟ་ཧན་གང་དེ་སྐྱེས་ས་གི་ད་ས་གནས་ཅིག་ཡོད་ར། ས་གནས་དེ་ལ་ཀོང་ཇུ་ལབ་ཡ་དེ་རེད། ད་ཀོང་ཇུ་ལབ་ཡ་དེ་མོ་གི་རྗེས་མ་བརྩམས་ཆོས་ནང་ལ་དཔེ་ཤུགས་ཆེན་པོ་ཅིག་སླེབས་གི་ཡོད་རེད། དེ་འབྲེལ་བ་ཡོད་རེད། ད་དེ་ཀོང་ཇུ་དེ་ག་ཅི་འབྲེལ་བ་ན། ཀོང་ཇུ་ལབ་ཡ་དེ་ཁོ་ཚོ་གི་དམངས་གཙོ་གི་འཐབ་རྩོད་ཀྱི་ད་ས་ཆ་ལབ་དགོས་ར། ས་གནས་ལྟེ་གནས་འདྲ་བོ་ཅིག་ཆགས་ཡོད་རེད་ཡོད་ར། ཀོང་ཇུ་ལབ་ཡ་དེ་ནི་མི་མང་གི་ཡར་ལངས་བྱེད་བྱེད་དེ་ཅིག་ད་ཁོ་ཚོ་གི་འོ་འདི་ད་དབང་ཆ་སྒེར་གཅོད་པ་དེ་ཚོ་ཅིག་མ་མགོ་རྟིང་སློག་པ་གི་དེ་འདྲ་ཡོད་ར། ད་ག་ནང་བཞིན་ཁོ་ཚོ་དྲག་གནོན་བྱེད་བྱེད་མི་མང་ལ་དཔེ་ད་ཁྲག་གི་འཁོར་ལོ་བསྐོར་ཡ་དེ་འདྲ་ཡོད་རེད། ད་དེ་ཙམ་པ་མོ་ད་ལྟ་བརྩམས་ཆོས་མང་པོ་ཅིག་གི་ནང་ལ་གནས་ཚུལ་དེ་འདྲ་བཀོད་ཡོད་རེད། དེ་ཙམ་པ་འོ་དེ་ཅིག་ཞོར་ལ་ཡིན། དེ་གཅིག་བྱས། ད་མདོར་ཙམ་མདོར་ཙམ་ཞུས་པ་ན་མོ་1993ནས་གསར་རྩོམ་གྱི་ལས་ལ་ཞུགས་པ་རེད། དང་པོ་ད་བརྩམས་ཆོས་དེ་ཚོ་སྙན་ངག་བྲིས་གི་འདུག་པོ་ཨེམ་བྲིས་གི་འདུག་དེ་འདྲ་ཅིག་ད་རྗེས་ནས་ཨ་ནི་བརྩམས་སྒྲུང་བྲིས་ཡ་ཨ་ནི་འགོ་བཙུགས་དེ་འདྲ་ཅིག་རེད། ཨ་ནི་དགེ་རྒན་གྱི་ཕྱག་ལས་ཡང་གནང་ཡོད་རེད། དེ་འདྲ་ཅིག་རེད། ད་འོ་ད་དེ་ཅིག་ཡིན། དེའི་རྗེས་ལ། ད་མོ་དངོས་གནས་བརྩམས་ཆོས་ཀྱི་ད་ཁྱད་ཆོས་ལབ་དགོས་ར། ཁྱད་ཆོས་ལབ་ན་འགྲིག་གི་ར། ཅིག་བྲིས་སྟངས་དེ་ཅིག་སྙན་ངག་གི་ད་གཤིས་ཀ་རེད། ད་བརྩམས་སྒྲུང་ཅིག་བྲིས་པ་ཡིན་ན་ཡང་ད་དེ་poetic nature འདྲ་བོ་ཞིག་ལབ་གི་ད། སྙན་ངག་གི་གཤིས་ཀ་འདྲ་བོ་ཡོད་པ་ཅིག་ད་ཚིག་ལྷུག་ལབ་དགོས་རེད། ད་འོ་དེ་བྲིས་པ་ཡིན་ན་ཡང་དེ་འདྲ་ཡོད་པ་ཅིག་འདི་བྱེད་ཀྱི་ཡོད་རེད། ད་དེ་ནང་ལོགས་ནས་མོ་གི་བརྗོད་དོན་མང་པོ་ཅིག་འགྲོ་བ་མི་གི་སྡུག་བསྔལ། དེ་ནས་དྲག་སྤྱོད། ད་ག་ནང་བཞིན་ཡང་ཅིག་ང་ཚོ་མི་གི་ངོ་བོ་ག་འདྲ་ཡིན་མིན་དེ་ཚོ་གི་ད་གནད་དོན་སྒང་ལ་གཙོ་བོ་འདྲ་ཅིག་གསུམ་གྱི་བརྩམས་ཆོས་སྤེལ་གི་ཡོད་པ་དེ་འདྲ་ཅིག་བཤད་གི་ཡོད་རེད། དེ་གཅིག་རེད། ད་དེའི་མཉམ་དུ་ད་ལྟ་མོ་གི་བརྩམས་ཆོས་ཆེ་ཁག་ལབ་དགོས་རེད། ད་བརྩམས་ཆོས་མང་པོ་ཅིག་འདུག་ཡོད་ར། ད་དེའི་ནང་ལོགས་ནས་བརྩམས་ཆོས་ད་མོ་ཧན་གང་ལབ་ཡ་དེ་ཅིག་རྒྱལ་སྤྱིའི་སྒང་ལ་ཀོ་རི་ཡ་ཙམ་མ་ཡིན་པ་རྒྱལ་སྤྱིའི་སྒང་ལ་སྐད་གྲགས་ཆེན་པོ་སྐད་གྲགས་ཅན་གྱི་རྩོམ་པ་པོ་ཅིག་ཆགས་ཡ་གི་ད་མོ་བརྩམས་ཆོས་ཡོད་ད་མེད་ད་དེ་འདི་རེད། The Vegetarian ལབ་ཡ་དེ། དེ་དཀར་ཟས་པ་ལབ་འགྲོ་ཞིག་ལ་འགྲིག་གི་ཡོད་མེད་འགྲོ་ད། གང་ལྟར་ད་དེ་ཨ་ནི་ཡན་བྲིས་ཡ་དེ་ད་འདི་ 2007་འདུག་ཨ་ནི་ད་སྤེལ་འདུག་ཨ། ཀོ་རི་ཡ་སྐད་ཡིག་ནང་ལ་སྤེལ་ཚར་རེད། ཡིན་ན་ཡང་2015་རེད། 2015་ལོ་ལ་དེ་དབྱིན་ཇིའི་ནང་ལ་བསྒྱུར་རེད། དབྱིན་ཇིའི་ནང་ལ་བསྒྱུར་རྗེས་2016་ལོ་གི་ད་ལྟ་འདི་International Booker Prize དེ་མོ་ལ་ཐོབ་རེད། ད་དེ་ཐོབ་དུས་ཙམ་པ། དེ་གི་ད་དངོས་གནས་ཧན་གང་ལབ་ཡས་ཀྱི་ཏང་གི་བརྩམས་ཆོས་དེ་ཚོ་ཅིག་རྒྱལ་སྤྱིའི་སྒང་ལ་ཁྱོན་ཡོངས་ཀྱི་དོ་སྣང་སླེབས་ཡས་ཀྱི་ད་དུས་ཚོད་འགྲོ་མ་སོང་ན་དེ་ནས་ཤར་རེད། ད་མོའི་བརྩམས་ཆོས་ཡོད་དམ་མེད་དམ་The Vegetarian ལབ་ཡས་དེ་ཧང་སང་སྐད་གྲགས་ཆེན་པོ་འདྲ་ཅིག་ཆགས་རེད། ད་དེ་ནང་གི་བརྗོད་དོན་འདྲ་གཙོ་བོ་དེ་ད་མདོར་ཙམ་ཞུ་བ་ཡིན་ན། འདི་རེད། ད་དེ་ནང་གི་མི་སྣ་གཙོ་བོ་དེ་འདི་ཅིག་ཡོད་ར། མོ་ལ་ཅིག་ཡོད་ར། ད་བུད་མེད་ཅིག་ཡོད་ར། བུད་མེད་དེ་གིས་ཤ་ཟ་གི་མེད་ཟེར། ད་དམར་ཟས་སྤང་གི་ཡིན་ཟེར། དེ་འདྲའི་བྱེད་དུས་ཙམ་པ། ད་དམར་ཟས་སྤང་བ་ཡིན་ན་ད་མོ་གི་ཁྱིམ་ཚང་གི་ད་ནང་མི་དེ་ཚོ་ནང་གི་ཡོད་ར། ནང་མི་དེ་ཚོ་གི་དེ་ལ་ཅིག་ལྟ་སྟངས་ག་འདྲ་ཡོད་མེད་དང་། ད་དེ་མོ་ཡང་མོ་རང་མི་སྣ་དེ་ཨ་ནི་ཅིག་དཀའ་ངལ་ག་འདྲ་ཡོད་མེད། སེམས་ཀྱི་དཀའ་ངལ་ག་འདྲ་ཡོད་མེད། ཁོར་ཡུག་སྒང་ནས་ཅིག་དཀའ་ངལ་ག་འདྲ་འཕྲད་ཡོད་མེད། ད་དེ་འདྲ་འདྲ་བོ་ཅིག་མཚོན་པ་འདྲ་བོ་ཅིག་ཡོད་རེད། འོ་དེ་གཅིག་རེད། ད་དེའི་རྗེས་ལ་ཡང་གཞན་པ་ཅིག་འདི་རེད། 2014་ལོ་ལ་བརྩམས་ཆོས་ཅིག་ཐོན་པ་དེ་དབྱིན་ཇིའི་ནང་ལ་Human Acts ལབ་ཀྱི་འདུག་ད་མི་འགྲོ་བ་མིའི་སྐྱབས་བཅོལ་འདྲ་བོ་ཞིག་ལབ་ན་འགྲིག་གི་མེད་འགྲོ། འོ་དེ་འདྲ་ཅིག་རེད། ད་དེའི་ནང་ལ་གོང་དུ་ངས་ཞུས་པ་ནང་བཞིན་དེ་མོ་རང་གི་སྐྱེ་ས་སྐྱེ་ཡུལ་གྱི་ས་ཆ་གི་མིང་ལ་ཀོང་ཇུ་ལབ་ཡ་ཅིག་ཡོད་ར། ཀོང་ཇུ་ལ་1980 གྲངས་ནས་འདི་ཅིག་རེད། དམངས་གཙོ་གི་ལས་འགུལ་ཤུགས་ཆེན་པོ་བྱུང་རེད། ད་དེ་བྱུང་དུས་ཙམ་པ་སྐབས་དེ་ལ་མི་མང་དེ་ཚོ་གི་ཡར་ལངས་བྱས་བྱས་ཨ་ནི་ད་ལྟ་སྲིད་དབང་སྒེར་གཅོད་པ་དེ་ཚོ་མགོ་རྟིང་སློག་ཡ་གི་ཆེད་དུ་ཨ་ནི་དམངས་གཙོའི་ལམ་ལ་སྐྱོད་ཡ་གི་ཆེད་དུ་དཀའ་ལས་བརྒྱབ་པ་དང་། ད་ག་ནང་བཞིན་ད་དཀའ་ལས་བརྒྱབ་པའི་ཁྲོད་ལ་དམག་མི་དེ་ཚོ་གིས་ད་མི་མང་མང་པོ་ཅིག་ལ་རྨས་སྐྱོན་བཏང་བ། དམར་གསོད་བཏང་བ། ད་དེ་འདྲ་གི་གནས་སྟངས་ཅིག་ཡོད་ར། ད་ལྟ་ཞིབ་ཕྲ་བཀོད་ཡོད་རེད། ཞིབ་ཕྲ་བཀོད་ཡོད་དུས་ཙམ་པ། ད་དེའི་འདི་བརྩམས་ཆོས་དེ་གཙོ་བོ་གཅིག་གལ་ཆེན་པོ་བརྩི་ཡ་དེ་ཡང་འདི་གཅིག་གི་དོ། ཀོ་རི་ཡ་ལབ་ཡ་དེ་སྤྱི་ཚོགས་འདི་ད་ལྟ་དྲག་པོའི་དབང་སྒྱུར་འོག་གི་ད་ལྟ་སྲིད་དབང་སྒེར་གཅོད་པ་གཅིག་གི་འོག་ནས་དམངས་གཙོའི་ལམ་ལ་སྐྱོད་ཡ་གི་ད་ནུས་པ་འདོན་མཁན་གྱི་མི་དེ་ཚོ་ད་དེ་མོ་གི་སྒྲུང་གི་ནང་གི་འདི་རེད། ཧི་རོ་འདྲ་མ་སོང་ན་ཡོད་ར། མི་སྣ་གཙོ་བོ་ཆགས། ད་དེ་གནད་འགག་ཅིག་བརྩི་གི་འདུག་ད་དེའི་རྗེས་ལ་ཡང་མོས་White Book ལབ་ཅིག་བཏོན་རེད། ད་ནི་འདི་ཅིག་བཏོན་ཡོད་རེད། We Do Not Part ལབ་ཅིག་ད་དེ་བཞི་བ་ཅིག་ཡོད་ར། དེ་བཞི་བ་དེ་We Do Not Part ལབ་ཡ་དེ་ཡང་འདི་རེད། ངོ་མ་ཁོ་ཚོ་གི་ད་ལྟ་ཀོ་རི་ཡ་ལ་གླིང་ཕྲན་ཅིག་རེད། གླིང་ཕྲན་དེ་Jeju Island ལབ་ཡ་དེ། ད་དེ་ལ་ཡང་མི་མང་དམར་གསོད་བཏང་ཡ་གི་དེ་འདྲ་གི་དོན་རྐྱེན་ཤུགས་ཆེན་པོ་ཅིག་བྱུང་རེད། སྤྱི་ཟླ་4་པའི་ཏ་རིག་3་ལ་ཡོད་ར། ད་དེའི་སྐོར་གྱི་ད་སོ་སོ་གི་ཕ་མ་སྤུན་མཆེད་དེ་ཚོ་ཁ་བྲལ་ག་འདྲ་ཅིག་སོང་ཡོད་མེད། ད་ནང་བཞིན་མི་མང་དེ་ཚོ་ག་འདྲ་ཅིག་ཤི་ཡོད་མེད། དཀའ་ངལ་ག་རེ་འཕྲད་ཡོད་མེད་ཡོད་ར། འོ་དེའི་སྐོར་ལ་འདི་བྲིས་ཡོད་རེད། ད་བརྗོད་གཞི་གཙོ་བོ་འདྲ་བོ་དེ་རེད། དེ་གཅིག་རེད། དེ་ནས་ད་དེ་གཅིག་འོ་ད་དེའི་བརྩམས་ཆོས་སྤྱིར་བཏང་མང་པོ་འདུག་ཡིན་ན་ད་ངས་འདི་ལ་བཞི་ཙམ་འཁྱེར་ཡོང་ངོ་། ད་འདི་ཚང་མ་དབྱིན་ཇིའི་ནང་ལ་བསྒྱུར་ཚར་ཤག་ཨ་ནི་ཡང་དེ་སུ་དོ་སྣང་བྱེད་མཁན་དེ་འདྲ་ཡིན་ན་ཀློག་ཆོག་ཆོག་འདྲ་བོ་ཅིག་འདུག་ཨ་ནི་ང་རང་ཡིན་པ་ཡིན་ན་ད་དེའི་ནང་ལོགས་ནས་དང་པོ་དང་གཉིས་པ་གཉིས་ཆ་འདི་བྱས་པ་ཡིན། བཀླགས་པ་ཡིན། The Vegetarian དང་Human Acts ལབ་ཡ་ཅིག་ཡོད་ར། འོ་དེ་གཅིག་རེད། ད་དེ་ཙམ་གྱིས་དེ་ནས་ད་མོའི་ཁྱད་ཆོས་ལབ་ད་དེ་ཧན་ཀང་གི་བརྩམས་ཆོས་ཀྱི་ཁྱད་ཆོས་ཁག་ཅིག་ད་དེ་མ་མདོར་ཙམ་ཅིག་ཞུ་བ་ཡིན་ན་སྒང་ལ་ངས་ཞུ་བ་ནང་བཞིན་དེ་དྲག་སྤྱོད་ད་དེ་གཙོ་བོ་ཅིག་དེ་ནང་ལ་མང་ཆེ་ཡོང་གི་ཡོད་རེད། བརྗོད་གཞིའི་ནང་ལ། དེ་ནས་མི་གི་ལུས་པོ་གཟུགས་པོ་ལབ་གི་ད་འོ་ད་དེ་སྐོར་བྱས། དེ་ནས་ཡང་དཀར་ཟས་པ་དང་མིའི་བྱ་སྤྱོད་གཉིས་ཀྱི་ནང་ལོགས་ལ་ད་སྒང་ལ་ངས་འདི་དེབ་གཉིས་བཏོན་སོང་ང་། དེ་འདྲ་བོ་ཅིག་ནང་ལ་ཡིན་པ་ཡིན་ན་ལུས་ཀྱི་དྲག་སྤྱོད་དང་སེམས་ཀྱི་དཀའ་ངལ། ད་ག་ནང་བཞིན་དེ་ཡང་ང་ཚོའི་འགྲོ་བ་མིའི་གི་གཟུགས་པོ་དང་ལུས་པོ་དེ་ཨ་ཅིག་འགོག་རྒོལ་བྱེད་ཡ་དང་ངོ་རྒོལ་བྱེད་ཡ་གི་ལག་རྟེན་འདྲ་བོ་ཅིག་རེད། ད་དེ་འདྲ་མཚོན་ཡ་གི་ཅིག་བཤད་གི་ཡོད་རེད། དེ་འདྲ་ཅིག་རེད། ཨོ་ད་ནི་ད་གཉིས་པ་ཅིག་སྒང་ནས་བཤད་པ་ཡིན་ན་ཡང་མོ་གི་བརྗོད་གཞིའི་ནང་ལོགས་ལ། ངོ་རྒོལ་བྱས་དང་རང་དབང་གི་སྐོར་མང་པོ་ཅིག་བཤད་ཀྱི་ཡོད་རེད། ད་དེ་གཙོ་བོ་གོང་དུ་ཞུས་པ་ནང་བཞིན་དཔེ་ཆ་བཤད་ན་དམངས་གཙོ་གི་འཐབ་རྩོད་འགྲོ་རེད། ད་ག་ནང་བཞིན་དེ་སྔོན་གྱི་ཡང་དྲག་སྤྱོད་པ་དེ་ཚོ་གི་ད་སྲིད་དབང་སྒེར་གཅོད་པ་དེ་ཚོ་གི་དྲག་པོའི་ལམ་ནས་མི་མང་དམར་གསོད་བཏང་བ་དང་མི་མང་གི་མགོ་མནན་པ་དང་སྡུག་པོ་བཏང་བ་དང་དེ་འདྲ་ཡང་གཙོ་བོ་ཅིག་འབྲི་གི་ཡོད་རེད། དེ་གཅིག་རེད། ད་དེའི་ནང་ལོགས་འོ་དེ་གཅིག་རེད། དེ་ནས་ད་དེ་དང་འབྲེལ་ཡོད་ཀྱི་ད་ལྟ་ཁོ་ཚོ་དམངས་གཙོ་གི་འཐབ་རྩོད་ཀྱི་གློག་བརྙན་ཅིག་ངས་དེ་དང་མཉམ་དུ་ངོ་སྤྲོད་བྱས་ན་བསམ་སོང་། ད་ལྟ་གློག་བརྙན་དེ་ཡོད་རེད། 1988་ལ་ཡི་གི་གློག་བརྙན་ཅིག་ཡོད་རེད། ཕལ་ཆེར་ད་དེང་སང་མང་ཆེ་OTT་ནང་ལ་ལྟ་ཡས་འདུག་དེ་རེད། འདི་1987། དེ་ཡང་ལྟ་ན་ཁོ་ཚོ་གི་ཀོ་རི་ཡ་གི་དམངས་གཙོའི་ལམ་ལ་ཞུགས་ཡ་དང་དམངས་གཙོ་གི་འཐབ་རྩོད་ག་འདྲ་བྱས་ཡོད་མེད་དང་། ད་དེ་ནང་ལ་སྲིད་དབང་སྒེར་གཅོད་པ་དེ་ཚོ་གི་མི་མང་གཉའ་གནོན་ག་འདྲ་ཞིག་བཏང་ཡོད་མེད་དང་། ད་ག་ནང་བཞིན་གསར་འགོད་པ་དེ་ཚོ་གི་ཁ་འགོག་ཐབས་ག་འདྲ་བྱས་ཡོད་མེད་དང་ཅིག་ཡོད་ར། དེ་ཚོ་དཔེ་གསལ་པོ་བྲིས་ཡོད་རེད། འོ་དེ་གཅིག་རེད། དེ་ནས་ཡང་དེ་མཚོན་བྱེད་ཀྱི་ཡང་གློག་བརྙན་གཞན་པ་ཅིག་ཡོད་རེད། Taxi Driver་ཟེར། ད་Taxi Driver་ལབ་ཡ་དེ་ཡང་འདི་ག་རེ་རེད་ལབ་ན། ད་ལྟ་ཁོ་ཚོ་དམངས་གཙོ་གི་ལམ་ལ་སྐྱོད་ཡ་གི་མི་མང་གི་ངོ་རྒོལ་བྱོས་ར། ངོ་རྒོལ་དེ་མཚོན་བྱེད་ཡོད་ད་མེད་ད་ཅིག་རེད། ད་དེའི་ནང་ལོགས་ནས་ཡང་གཙོ་བོ་ག་རེ་མཚོན་གི་ལབ་ན། སྐབས་དེ་ལ་ཁོ་ཚོ་གི་སྲིད་དབང་སྒེར་གཅོད་པ་གི་འོག་ལ་ཡོད་དུས་ཙམ་པ་གནས་ཚུལ་མང་པོ་ཅིག་ཕྱི་ལ་བསྒྲག་གི་ཡོད་མ་རེད། ཕྱི་ལ་མ་ཐོན་གལ་ཆེན་ཐབས་ཤེས་བྱེད་ཀྱི་ཡོད་རེད་ན། དེ་ལ་ད་ལྟ་ཕྱི་ལོགས་ཀྱི་ད་ཕྱི་ལོགས་མི་ལབ་ན་བོད་འཇར་མན་གྱི་གསར་འགོད་པ་སྐད་གྲགས་ཆེན་པོ་དེ་འདྲ་གི་པར་བརྒྱབ་པ་དེ་ཚོ་རྒྱལ་སྤྱིའི་སྒང་ལ་ཁྱབ་པ་དང་། ཨ་ནི་ཁོ་ཚོ་གསར་འགོད་པ་དེ་ཚོ་གི་ནུས་པ་ག་འདྲ་ཅིག་ཐོན་ཡོད་མེད་དང་། ད་དེ་འདྲ་གཙོ་བོ་ཅིག་གནད་དོན་འགྲོ་དུས་སྒང་ལ་རེད་ཡ། ད་དེ་ཚོ་ཡང་ཅིག་ཡང་དུས་ཚོད་འགྲོ་བྱུང་བ་ཡིན་ན་མཚམས་མཚམས་ཅིག་གཟིགས་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཅིག་ཡིན། དེ་ངོ་སྤྲོད་ཙམ་ཡིན། ཨོ་དེ་ཅིག་ཅིག་ད་ནི་ད་འདི་གཅིག་ག་རེ་ཡོད་ལབ་ན། ཁྱད་ཆོས་འདྲ་མ་སོང་ན་ད་ལྟ་གསུམ་པ་འདྲ་བོ་ཅིག་སྒང་ནས་བཤད་པ་ཡིན་ན། དེ་ཡང་གི་དེའི་ནང་ལོགས་ཀྱི་མི་སྣ་དེ་ཚོ་དཔེ་ཅིག་གཤིས་ཀ་འཇམ་པོ་འགྲོ། ཁ་ཁུ་སིམ་པོ་འགྲོ། སྨྲ་བ་ཉུང་ཉུང་ཡིན་པ། དེ་འདྲ་ཅིག་ཡང་མཚོན་ཡ་གི་ཐབས་ཤེས་ཅིག་ཡོད་རེད། གཉིས་ནི་ཡང་དྲན་པ་ད་འདས་ཟིན་པའི་གི་འདས་དོན་མང་པོ་ཅིག་དྲན་གསོ་ཡ་ཆེད་དུ་དེ་འདྲ་ཅིག་བཤད་ཀྱི་ཡོད་རེད། དེ་ནས་གཙོ་བོ་སེམས་ཀྱི་དཀའ་ངལ་ཅིག་ཡོད་རེད། ད་སེམས་ཀྱི་དཀའ་ངལ་ལབ་ན་ད་འདྲ་མི་འདྲ་ཡོད་ནས། ད་སེམས་ཀྱི་དཀའ་ངལ་ག་རེ་ག་རེ་ཡོད་མེད་ད་དེ་འདྲ་མཚོན་ཡ་གི་མི་སྣ་མང་པོ་ཅིག་མོ་དེའི་བརྩམས་སྒྲུང་དེ་ནང་ལ་ཐོན། བརྩམས་སྒྲུང་མང་ཆེ་ན་ཐོན་གྱི་འདུག་དེ་རེད། ད་དེ་དཔྱད་བརྗོད་པ་དེ་ཚོ་མང་པོ་ཅིག་གིས་མོ་རང་རྩོམ་པ་པོ་མོ་རང་རང་གི་རང་གཤིས་དང་འབྲེལ་བ་ཡོད་པ་ཅིག་རེད་བཤད་ཀྱི་ཡོད། ད་དེ་རྩོམ་པ་པོ་མོ་རང་ཡིན་པ་ཡིན་ན་དཔེ་ཅིག་གཤིས་ཀ་འཇམ་པོ་འགྲོ་ཅིག་ཡོད་ར། ད་དེ་འདྲ་ད་ཅིག་འདི་ཡོད་རེད། གཏམ་བཤད་དེ་འདྲ་བྱེད་རྒྱུ་ཉན་པ་ཡིན་ན་དཔེ་རང་གཤིས་འཇམ་པོ་ཅིག་ཡོད་ར། ད་དེ་འདྲ་གི་ཅིག་དཔྱད་བརྗོད་པ་དེ་ཚོས་མང་པོ་ཅིག་མོ་རང་རྩོམ་པ་པོ་རང་ཉིད་ཀྱི་རང་གཤིས་དང་འབྲེལ་བ་འདུག་ཟེར། གཤིས་ཀ་དང་དེ་འདྲ་ཡང་བཤད་མཁན་ཅིག་འདུག་དེ་འདྲ་ཅིག་རེད། དེ་ནས་ད་དེའི་སྒང་ལ་ང་ད་ལྟ་ངས་དེབ་གཉིས་བཞི་བཤད་པ་ནང་ནས་གཉིས་པ་དེ་འདྲ་བོ་བྱས་ན་Human Acts་ལབ་ཡ་དེ། མིའི་ད་འགྲོ་བ་མིའི་བྱ་སྤྱོད་ལབ་ན་འགྲིག་གི་ཡོད་ས་རེད། དེའི་ནང་ལོགས་ལ་ད་གཙོ་བོ་འདི་རེད། 1980་ལོའི་མང་གཙོ་གི་འཐབ་རྩོད་དེ་ལོ་རྒྱུས་གཞི་བཞག་ནས་བྲིས་ཡོད་དུས་ཙམ་པ། ད་ཅིག་ཐུན་མོང་གི་དཀའ་ངལ་འདྲ་བོ་ཞིག་ལབ་གི། ད་ཐུན་མོང་དཀའ་ངལ། དེའི་ནང་ལོགས་ཀྱི་མི་སྣ་གཅིག་རེ་ཡིན་པ་ཡིན་ན། མི་སྣ་དེ་གི་ཚབ་མཚོན་བྱེད་ཀྱི་1980་གྲངས་ཀྱི་སྐབས་ལ་ཀོ་རི་ཡ་གི་ནང་ལོགས་ལ་མང་གཙོའི་འཐབ་རྩོད་ཀྱི་སྒང་ནས་དཀའ་ངལ་ག་འདྲ་ཅིག་བརྒྱབ་ཡོད་རེད། ད་དེ་ཚོ་མཚོན་ཐུབ་ཡ་ཅིག་ཡོད་ར། ད་དེ་ཕྱི་ལོགས་ཀྱི་ཀློག་པ་པོ་མང་པོ་ཅིག་གིས་ད་དེ་ལ་གདེང་འཇོག་འདྲ་ཆེན་པོ་བྱེད་ཀྱི་འདུག་ཡོད་ར། འོ་དེ་གཅིག་རེད། ད་བཞི་བ་འདྲ་ཅིག་སྒང་ནས་བཤད་པ་ཡིན་ན། ད་མོ་གི་ད་ལྟ་བརྩམས་སྒྲུང་ནང་གི་མི་སྣ་མང་པོ་ཅིག་གི་སེམས་ཁམས་ཀྱི་ཐོག་ནས་བཤད་པ་ཡིན་ན། ད་ང་ཚོ་ཅིག་ཁེར་རྐྱང་ལ་ལྷག་བསྡད་ཡ་ཅིག་ཡོད་ར། ད་ག་ནང་བཞིན་ཡང་མི་སྣ་མང་པོ་ཅིག་སྤྱི་ཚོགས་དང་ཨ་ནི་སོ་སོ་གི་ལུས་པོ་དང་ཡང་ཁ་ཐག་རིང་པོ་ཡིན་པ། ད་ལུས་སེམས་གཉིས་ལོགས་ཀ་འདུག་བསམ་བསམ་དེ་འདྲ་ཡོད་ར། ད་དེ་འདྲ་ཅིག་བཤད་གི་ཡོད། ད་དེ་སྤྱི་ཚོགས་ད་དེ་ད་འདི་མང་པོ་ཅིག་གི་འགྲེལ་བཤད་ག་རེ་བརྒྱབ་ན། ཀོ་རི་ཡ་ཁོ་རང་གི་སྤྱི་ཚོགས་དེ་ག་འདྲ་ཞིག་རེད་ལབ་ན། སྤྱི་ཚོགས་ཆུང་ཆུང་། ད་ད་ག་ནང་བཞིན་དེ་ལ་འགྲན་བསྡུར་ཆེན་པོ། འགྲན་ཤུགས་ཆེན་པོ། ད་ཅིག་དཔལ་འབྱོར་ཡིན་ན་འདྲ། གང་ཅིའི་ཐད་ནས་ཡོད་ར། དེ་ཙམ་པ་མི་མང་པོ་ཅིག་གིས་སོ་སོའི་བསམ་པ་ནང་བཞིན་ཅིག་བྱེད་ཐུབ་གི་མེད་ཨ། ད་ ད་དེ་ལ་སྤྱི་ཚོགས་ཀྱི་ཅིག་འདི་ཡོད་ར། སྤྱི་ཚོགས་ཀྱི་རེ་བ་རེད། སྤྱི་ཚོགས་ཀྱི་རེ་འདུན་རེད་ལབ་ཡ་འདྲ་བོ་གི་དེ་སྒང་ལ་ད་ཧེ་བག་ཆེན་པོ་ཅིག་ཡོད་དུས་ཙམ་པ། ཀོ་རི་ཡ་གི་མི་དེ་ཚོ་ཡིན་ན་ཅིག་སེམས། ལགས་སོ། མུ་མཐུད་ཀྱིས་ད་ལྟ་འདི་གཅིག་ཡིན། འདི་ད་ལྟ་ཧན་ཀང་གི་བརྩམས་ཆོས་དེ་ཚོའི་ནང་ལོགས་ནས་མི་སྣ་མང་པོ་ཅིག་ག་རེ་ལབ་ན། སོ་སོ་གི་ལུས་སེམས་གཉིས་ཀྱི་བར་ལ་ཅིག་ཁ་ཐག་རིང་པོ་ཡོད་པ་འདྲ་བོ་གི་རྣམ་པ་ཅིག་དང་། ཡང་སོ་སོ་དང་སྤྱི་ཚོགས་ཀྱི་བར་ལ་ཁ་ཐག་རིང་པོ་ཡོད་པ་ཅིག་ད་དེ་མཚོན་གྱི་ཡོད་རེད། ད་དེ་འབབ་ས་འདྲ་མ་སོང་ན་གཅིག་ག་རེ་ལབ་ན། ཀོ་རི་ཡ་གི་སྤྱི་ཚོགས་ལབ་ཡ་དེ་སྤྱི་ཚོགས་ཆུང་ཆུང་། ད་ལུང་རྒྱལ་ཁབ་ལས་ཆུང་ཆུང་ཅིག་ར། དེ་ཙམ་པ་ཨ་ནི་མིའི་ནང་ལ་གཅིག་གིས་གཅིག་ལ་འགྲན་བསྡུར་ཤུགས་ཆེན་པོ་ཡོད་པ་དེ་འདྲ་ཅིག་རེད། ད་དེ་ཙམ་པ་སོ་སོ་གི་བྱེད་ཉན་འགྲོ་ཡ་དང་སོ་སོའི་སྒྲུབ་ཉན་འགྲོ་ཡ་དེ་མང་པོ་ཅིག་གིས་སྒྲུབ་ཐུབ་གི་མེད། སྤྱི་ཚོགས་དང་བསྟུན་གྱིས་རྦད་དེ་འགྲོ་བྱ་ཡ་ཅིག་ཡོད་ར། དེ་འདྲ་གི་ད་མཚོན་གྱི་ཡོད་རེད། དེ་གཅིག་བཤད་ཀྱི་ཡོད་རེད། གཉིས་ནི་ད་ལྟ་ལུས་སེམས་གཉིས་ད་ཅིག་ཁ་ཐག་རིང་བ་རེད། དེ་འདྲ་བཤད་ཀྱི་ཡོད། ད་ལུས་སེམས་གཉིས་ཁ་ཐག་རིང་བ་ལབ་ཙམ་པ་འདི་དངོས་སུ་སོ་སོ་གི་བསམ་པ་དང་སེམས་ཀྱི་བསམ་པ་དང་ནང་བཞིན་ཅིག་ཡང་གཟུགས་པོ་གི་ལུས་ཀྱི་ད་ད་ག་རང་དེ་རྗེས་ལ་འབྲངས་ན་འགྲིག་གི་ཡོད་མ་རེད། དེ་འདྲ་ཅིག་བཤད་ཀྱི་ཡོད་རེད། ད་ལྟ་གནས་སྟངས་འདྲ་གཙོ་བོ་འདི་ཐུག་གི་ཡོད་རེད། ད་ཁོ་ཚོ་གི་འདྲ་བོ་ཅིག་ཡིན་པ་ཡིན་ན། ཀོ་རི་ཡ་གི་ན་གཞོན་ཅིག་གིས་ཅིག་སྒྲུབ་ཉན་འགྲོ་ཡ་ད་སོ་སོ་གི་མ་འོངས་པའི་མདུན་ལམ་དེ་འདྲ་དེ་འདྲ་ཅིག་ཡིན་ལབ་པ་ཡིན་ན། ཕ་མ་དེ་ཚོ་གིས་དེ་ལ་ཅིག་བཀག་རྒྱ་འདྲ་ཤུགས་ཆེན་པོ་ཡོད་རེད་ད། ད་ཁྱོད་ཡིན་གཅིག་མིན་གཅིག་ཅིག་སྨན་པ་བྱེད་དགོས་རེད་ལབ་ཡ་འདྲ་བོ་དང་། ཅིག་ཚན་རིག་པ་བྱེད་དགོས་ལབ་ཡ་ད་ཅིག་དེ་འདྲ་ཅིག་ཡོད་ར། ཕ་མ་གི་རེ་བ་དེ་གིས་ད་ན་གཞོན་དེ་ཚོ་གཞོན་སྐྱེས་དེ་ཚོ་གིས་ཅིག་རྨི་ལམ་དེ་དེ་གི་ལམ་ཁ་བཀག་བཞག་གི་ཡོད་རེད་ལ། དེ་འདྲ་ལ་ངོས་འཛིན་ཤུགས་ཆེན་པོ་ཅིག་ཡོད་རེད། ད་དཔེ་དངོས་ཡོད་གནས་ཚུལ་དེ་འདྲ་འདྲ་བོ་ཅིག་ཡོད་རེད་ཡོད་ར། དེ་གཅིག་རེད། དེ་དུས་ཙམ་པ་ད་འདི་མཐར་ཐུག་ཡོང་དུས་ཙམ་པ། དེ་འདྲ་ཡིན་དུས་ཙམ་པ་ཁོ་རང་བཞིན་གྱི་མི་ཀུ་སུ་དོག་པོ་ཆགས་ཀྱི། ཡང་ཅིག་ཀོ་རི་ཡ་གི་སྤྱི་ཚོགས་ཀྱི་ད་ག་ལབ་དགོས་རེད། ག་ལབ་ད་ཅིག་སྐྱོན་ཆ་འདྲ་མ་སོང་ན་ཡང་རང་ཤི་རྒྱག་མཁན་དེ་འདྲ་དཔེ་ཤུགས་ཆེན་མང་པོ་རེད་ཡོད་རེད། གྲངས་ཀ་མང་པོ་ཡོད། ད་དེ་འདྲ་ཅིག་དུས་ཙམ་པ་ད་སྤྱི་ཡོངས་ཀྱི་བཤད་དུས་ཙམ་པ་ཧན་ཀང་གི་བརྩམས་ཆོས་ནང་ལ། ཅིག་རྒྱལ་སྤྱིའི་སྒང་ནས་གདེང་འཇོག་ཐོབ་ཡ་དང་། དེ་ནས་ནོ་བེལ་རྩོམ་རིག་བྱ་དགའ་ཐོབ་ཡ་གི་ད་དེ་འདྲ་ཅིག་ཁྱད་ཆོས་ག་རེ་འདུག་ལབ་ན། ཀོ་རི་ཡ་གི་སྤྱི་ཚོགས་ཁྱོན་ཡོངས་ལ་ད་དཔེ་ཞིབ་ཚགས་པོའི་སྒོ་ནས་འདི་བརྟག་དཔྱད་བྱས་ཡོད་གི། ད་བརྟག་དཔྱད་བྱས་ཏེ་ཨ་ནི་བརྩམས་ཆོས་ནང་ལ་འབུར་དུ་ཐོན་པ་བྱེད་དུས་ཙམ་པ། ད་དེ་རྩོམ་པ་པོ་རང་གི་ཅིག་རྩོམ་རྩལ་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་ད་དེ་འདྲ་ཞིག་རེད། ད་དེ་འོ་དེ་གཅིག་གཅིག་དེ་ནས་ད་ཡང་གནད་འགག་གཙོ་བོ་གཅིག་ལབ་དགོས་ར། ད་ང་རང་ངོས་ནས་འདྲ་བོ་ཅིག་ཡིན་པ་ན་བརྩམས་ཆོས་དེ་ཚོ་ལྟ་ཅིག་གནད་འགག་འདྲ་བོ་ཅིག་ག་རེ་མཐོང་སོང་ལབ་ན། སྤྱིར་བཏང་གི་དངོས་ཡོད་ལོ་རྒྱུས་ལ་གཞི་བྱ་བ་གང་ཞིག་ལ་ད་དེ་སུ་བཅོས་སྒྲུང་གི་རྣམ་པ་ཅིག་ཅིག་བྲིས་ཀྱི་ཡོད་རེད། ད་དཔེ་ཆ་བཤད་ན་གོང་གི་Human Acts ལབ་ཡ་དེ་ཚོ་ནང་ལོགས་ཀྱི་མི་སྣ་གཙོ་བོ་དེ་ཚོ། དངོས་གནས་བྱུང་རྒྱུ་དེ་འདྲ་རེད། ཡིན་ན་ཡང་ད་དེའི་མི་སྣ་གཙོ་བོ་དེ་གཞིར་བཞག་བྱས་ཀྱི་བཅོས་སྒྲུང་གི་རྣམ་པ་སྒང་ནས་འབྲི་ཡ་བྱོས་ར། དེ་ཙམ་པ་ད་ང་ཚོ་བོད་པ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཅིག་དཀའ་ངལ་མང་པོ་ཅིག་འཕྲད་ཡོད་ར། དཀའ་ངལ་མང་པོ་འཕྲད་དུས་ཙམ་པ་ང་ཚོ་ཡིན་པ་ཡིན་ན་དེ་འདྲ་གི་གནད་དོན་ཅིག་ཡང་ཅིག་བཅོས་སྒྲུང་སྒང་ནས་ཁྲིད་ཡ་གི་ལམ་ཁ་འགྲོ། ད་དེ་ཨ་འདྲ་འགྲོ་མཚམས་མཚམས་ང་རང་བསམ་གི་ཡོད་ར། འོ་དེ་འདྲ་འདྲ་བོ་ཅིག་རེད། འོ་ད་དེ་མདོར་ཙམ་ཅིག་ཞུས་ན་དེ་འདྲ་རེད་ཤག་ད་དེ་རྗེས་ལ་ངས་འདི་ཅིག་ཞུ་སྙིང་བྲོ་སོང་ཡོད་ར། ད་ཧན་ཀང་འཛམ་བུ་གླིང་འདི་སྒང་ལ་མཚན་སྙན་སྙན་གྲགས་ཆགས་ཡ་གི་གཙོ་བོ་དེ་རྒྱུ་རྐྱེན་གཉིས་འདྲ་བོ་ཅིག་ལ་ཐུག་ཡོད་ཅིག་ང་རང་ངོས་ནས་དེ་འདྲ་ཅིག་བསམ་གི་འདུག་ཡོད་ར། དང་པོ་དེ་འདྲ་བོ་ཅིག་ཡིན་པ་ཡིན་ན། སྤྱིར་བཏང་ཀོ་རི་ཡ་རིག་གཞུང་ཕྱུག་པོ་རེད། རིག་གཞུང་ཕྱུག་པོ་ཡིན་པ་གཅིག་ག་རེ་ལབ་ན་ཁོ་ཚོ་ཆོས་ལུགས་འདྲ་མི་འདྲ་ཡོད་རེད་ད། ཆོས་ལུགས་སྒང་ནས་བཤད་ན་ད་ནང་ཆོས་ཡོད་རེད། དེ་ནས་རྒྱ་ནག་ནས་ཚུར་དར་བཞག་གི་ཁོང་ཙི་གི་ལྟ་བ་ཡོད་ཀ། ཀོན་ཕུ་ཤི་ནི་ཛམ་དཔེ་ཤུགས་ཆེན་པོ་རེད། དེ་ནས་ད་ཁ་ཆེ་ཡང་ཡོད་རེད། ཡེ་ཤུ་པ་ཡོད་རེད། ད་ཡེ་ཤུའི་ནང་ལོགས་ལ་ཡང་འདི་ག་རེ་པྲོ་ཊེ་སི་ཊན་ད་ཁ་ཐོ་ལིག་ད་ཅིག་གསར་མ་ད་རྙིང་མ་ད་ཚང་མ་ཡོད་རེད། དེ་གཅིག་རེད། དེ་མ་ཟད་ཡང་ཁོ་རང་ཚོ་ས་གནས་རང་ནས་ཅིག་ག་ལབ་དགོས་རེད། ཆོས་ལུགས་གསར་བ་བཟོ་བྱ་དེ་འདྲ་ཡང་མང་པོ་ཡོད་རེད། ད་ལྟ་ཅིག་ཆོས་ལུགས་སྒང་ནས་བཤད་ན་ཧང་སང་ང་སྣ་མང་རེད། དེ་འདྲ་ཅིག་རེད། དེ་ནས་གནད་འགག་གཅིག་ཡང་ག་རེ་ཐུག་གི་ལབ་ན་ཁོ་ཚོ་ཡང་ཅིག་རིག་གཞུང་ད་ང་ཚོ་བོད་ལ་དཔེ་ཆ་བཤད་ན་ཅིག་ལ་ཡི་ལེན་ད་གླུ་ལེན་ད། དེ་ནས་གླུ་ལེན་བྲོ་རྡུང་ད་དེ་འདྲ་ད་ང་ཚོ་དཔེ་དགའ་བོ་འགྲོ་རྩིས་ཀྱི་ཡོད་ར། ད་ད་ག་ནང་བཞིན་ཀོ་རི་ཡ་གི་མི་སེར་དེ་མི་རིགས་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་དེ་མི་ལ་སྒྱུ་རྩལ་ལ་ཧང་སང་ང་དགའ་བོ་ཡོད་པའི་མི་རིགས་ཅིག་རེད། ད་ང་ཚོ་འགྲོ་བྱས་ན་དཔེར་བྱས་ན་ཅིག་ལྷ་སའི་ཁུལ་དུ་ཅིག་ཚིག་རྒྱག་ལབ་ཡ་དེ་འདྲ་ལབ་ཀྱི་འདུག་ད་དེའི་ཡུལ་བ་ནང་བཞིན་ཀོ་རི་ཡ་འདྲ་བོ་ཡིན་ན་ཕན་སོ་རི་ལབ་ཡ་དེ་འདྲ་ཡོད་རེད། དེ་ནས་ད་ང་ཚོ་ཅིག་ལྷ་མོ་འཁྲབ་གཞུང་ཡོད་པ་ནང་བཞིན་འདྲ་བོ་འགྲོ། ཁོ་ཚོ་ཡང་དེ་འདྲའི་རིགས་མང་པོ་ཞིག་འཁྲབ་ཡ་ཅིག་འདུག་དེ་ཙམ་པ་ད་དེའི་ཀོ་རི་ཡ་རང་གི་རིག་གཞུང་གི་ཁོར་ཡུག་ད་རིག་གཞུང་གི་མ་རྩ་ཡོད་པ་ཅིག་ད་གནད་དོན་ཅིག་རེད་བསམ་གི་འདུག་ད་གཉིས་ནས་ནི་ཡང་ཀོ་རི་ཡ་ལ་གསར་རྩོམ་གྱི་ཁོར་ཡུག་ད་དཔེ་ཤུགས་ཆེན་པོ་རེད། ག་རེ་ཡིན་ན་ཅིག་གསར་རྩོམ་ལ་ཧང་སང་ང་ཁོ་ཚོ་འདི་ཤུགས་ཆེན་པོ་རེད། ད་གསར་རྩོམ་ལབ་དུས་ཙམ་པ་ཅིག་དཔེ་ཆ་བཞག་ན་ད་གློག་བརྙན་གྱི་རིགས་དང་། དེ་ནས་མི་འབྲིའི་ལྟད་མོ་གི་རིགས་དང་། དེ་ནས་ད་གཞས་ཚིག་འབྲི་མཁན་ད་དེ་ཚོ་གཞས་ཚིག་གཅིག་པོ་འབྲི་མཁན་དེ་ཡག་པོ་ཟིག་འབྲི་མཁན་ཟིག་ན་སོ་སོ་གི་དཔེ་དང་འཚོ་བ་སྐྱེལ་ཐུབ་ཀྱི་ཡོད་རེད། དེ་ཆེད་ལས་རང་གི་ཐོག་ནས། ད་ག་ནང་བཞིན་དབྱངས་རྩོམ་མཁན་ཅིག་ཡིན་ན་ཡང་དབྱངས་བརྩམས་མི་ད་ག་རང་ཁོ་དབྱངས་རྩོམ་པ་པོ་རང་གི་འཚོ་བ་སྐྱེལ་ཐུབ་ཀྱི་ཡོད་རེད། ད་དེ་འདྲ་ཅིག་རེད། ད་ག་དེ་མ་ཟད་ད་སྤྱིར་བཏང་གི་ཅིག་ཐོན་སྐྱེད་གང་ཅིའི་ཐད་ནས་ཡིན་པ་ཡིན་ན་གསར་གཏོད་ལ་ཆེད་མཁས་པོ་ཡོད་རེད། མི་རིགས་དེ་ཡོད་ར། དེ་ཙམ་པ་གསར་རྩོམ་གྱི་ཁོར་ཡུག་འགྲོ་དཔེ་ཤུགས་ཆེན་པོ་འགྲོ་ཅིག་འདུག་བསམ་གི་འདུག་ཡོད་ར། ད་དཔེ་ཆུང་ཆུང་འགྲོ་ཅིག་བཤད་ན་ཐ་ན་ད་ཨ་རི་ནས་དེ་འདྲ་དར་བ་གི་དེ་འདྲ་ང་ཚོ་ཡིན་ན་འདི་ཟ་རྒྱུ་ཅིག་KFC། འོ་དེ་འདྲ་བོ་ཅིག་ན་ཀོ་རི་ཡ་ལ་ཚོང་གཅིག་ག་རྒྱག་ཐུབ་གི་ཡོད་མ་རེད། ད་ག་འདྲ་འདྲ་བོ་ཅིག་རེད་ལབ་ན་ཀོ་རི་ཡ་ཁོ་རང་ཚོ་རང་གི་ཅིག་མི་གི་ད་ཅིག་བྲོ་བ་ད་དེ་འདྲ་ལ་བརྟེན་ཅིག་ཁོ་ཚོ་གི་ཆི་ཁིན་གི་དེ་མི་ཟས་རིགས་ཡོད་ར། འདྲ་མི་འདྲ་སྣ་ཁ་མང་པོ་ཁོ་རང་ཚོ་རང་ངོས་ནས་གསར་གཏོད་བྱེད་གི་འདུག་ངོ་མ་འདི་ཅིག་འདུག་དེ་སྒང་ལ་ཅིག་གི་མི་ཅིག་གི་ཉམས་ཞིབ་བྱེད་འདུག་ཁོ་རང་ཚོའི་ས་གནས་རང་ལ་ཀོ་རི་ཡ་གི་ཆི་ཀིན་གི་ད་རིགས་འདྲ་མི་འདྲ་མིང་འདྲ་མི་འདྲ་དང་བྲོ་བ་འདྲ་མི་འདྲ་ཅི་ཅི་དེ་འདྲ་ཅི་ཅི་བཟོ་བྱ་རྒྱུ་300་ལྷག་ཅིག་འདུག་ལབ་གི་འདུག་ད་དེ་ཙམ་པ་གསར་གཏོད་ཀྱི་ཁོར་ཡུག་འགྲོ་ཧང་སང་ཤུགས་ཆེན་པོ་རེད། འོ་དེ་འདྲ་ཅིག་རེད། ད་དེ་གནད་འགག་ཅིག་རེད་བསམ་གི་འདུག་ཡོད་ར། ཁོར་ཡུག་ད་མི་རིགས་གཞུང་དེ་ཡ། དེ་ནས་ད་གནད་དོན་གཉིས་པ་ཅིག་ང་རང་ངོས་ནས་ག་རེ་བསམ་གི་འདུག་ལབ་ན། ད་ཧང་གང་འདྲ་བོ་ཅིག་ཡིན་པ་ཡིན་ན་བརྩམས་ཆོས་ཚང་མ་ཀོ་རི་ཡ་སྐད་ཡིག་ནང་ལ་སྤེལ་བ་རེད། ཨ་ནི་སྤེལ་བ་རེད། ད་ཡིན་ན་ཡང་ད་དེའི་ཀོ་རི་ཡ་སྐད་ཡིག་སྤེལ་བ་ཙམ་གྱིས་རྒྱལ་སྤྱིའི་སྒང་ལ་ཁྱབ་ཐུབ་ཀྱི་རེད་ན་ཐུབ་ཀྱི་ཡོད་མ་རེད། དེ་ཙམ་པ་ད་མོའི་བརྩམས་ཆོས་ཚང་མ་ཚུར་བསྒྱུར་མཁན་དེ་གཙོ་བོ་དང་པོ་དེ་ད་ལྟ་ཝེ་ཇི་ཊེ་རི་ཡན་ལབ་ཡ་དེ་ཚོ་དེ་བསྒྱུར་མཁན་དེ། དབྱིན་ཇིའི་ལུང་པ་གི་ད་ལྟ་ལོ་ཙཱ་བ་ཌེ་བྷ་ར་སི་མིཐ་ལབ་ཡ་ཅིག་ཡོད་རེད། འོ་ད་དེའི་ཅི་ཅི་མོའི་མཚན་སྙན་གྲགས་རྒྱལ་སྤྱིའི་སྒང་ལ་ཁྱབ་རེད། དེ་ནས་རིམ་བཞིན་དེ་རྗེས་ལ་དེབ་བཞི་ལྔ་ཅིག་བསྒྱུར་ཤག་འོ་དེ་འདྲ་ཅིག་རེད་ཡ། ད་ཙམ་པ་དེ་ད་དེ་གནད་འགག་འདྲ་ཅིག་རེད་བསམ་གི་འདུག་ར། དེ་ནས་ད་དེ་དང་འབྲེལ་གྱི་ང་རང་ངོས་ནས་མཐའ་མ་མཐའ་མ་དེ་ད་འདི་གཅིག་ང་ཚོ་བོད་ཀྱི་རྩོམ་རིག་ད་བོད་ནང་འགྲོ་བྱས་ན་རྩོམ་པ་པོ་མང་པོ་རེད། བརྩམས་ཆོས་ཡང་མང་པོ་རེད་ཡ། ད་དེ་ཚོ་ད་ལྟའི་ཆ་ལ་ཅིག་ཕྱི་རྒྱལ་ལ་ཕྱི་ལོགས་ལ་དེ་ལ་དོ་སྣང་བྱེད་མཁན་འགྲོ་དང་ཅིག་བསྒྱུར་བྱ་བ་རེ་ཟུང་རེ་ཟུང་རེ་ཟུང་ཐོན་གི་འདུག་ཡིན་ན་ཡང་ད་དེ་མང་པོ་ཅིག་ཐོན་ཐུབ་གི་མི་འདུག་དེ་ཙམ་པ་དེ་འདྲ་སྒང་ལ་ཡང་ཅིག་ད་ང་ཚོ་ད་ཅིག་ཡིག་སྒྱུར་བ་ཡིན་ན་འདྲ། རྩོམ་པ་པོ་ཡིན་ན་འདྲ། ཡང་ཅིག་མཐུན་རྐྱེན་སྦྱར་མཁན་ཡིན་ན་འདྲ། སུ་ཡིན་ན་ག་འདྲ་འགྲོ་ཅིག་མཉམ་ལས་དེ་འདྲ་ངོ་བོ་ཅིག་ལས་འཆར་དེ་འདྲ་སོགས་ཅིག་ཅིག་བསྒྱུར་ཐུབ་པ་ཡིན་ན། ཕལ་ཆེར་ཡང་ང་ཚོས་ཅིག་བོད་ཀྱི་རྩོམ་རིག་གི་ད་རིག་ཚན་དེ་ཅིག་འཛམ་བུ་གླིང་འདི་སྒང་ལ་ཁྱབ་ཡ་དང་། ཨ་ནི་དེ་འདྲ་ཅིག་ཕལ་ཆེར་ཡོང་གི་རེད་འགྲོ་བསམ་གི་འདུག་ཡོད་ར། ང་ད་ལྟ་དེའི་སྔོན་དུ་ཨ་ནི་ད་ལྟ་པད་མ་ཚེ་བརྟན་གྱི་བརྩམས་སྒྲུང་ཁག་ཅིག་དབྱིན་བསྒྱུར་བྱས་བསྡད་པ་དེ་འདྲ་མཐོང་སོང་ཡོད་ར། ཉེ་ཆར་རང་ད་ལྟ་ཚེ་རིང་དོན་གྲུབ་ཀྱི་བརྩམས་སྒྲུང་ད་ལྟ་རླུང་དམར་འུར་འུར་དེ་བསྒྱུར་བྱས་ད་ཕལ་ཆེར་ད་ལོ་སྤྱི་ཟླ་6་པའི་ནང་དུ་ཅིག་ལ་མ་ཐོན་གི་འདུག་དེ་འོ་དེ་ཚོ་འདྲ་བོ་ཅིག་ཡིན་པ་ན་དངོས་གནས་ཁོ་ཚོས་ད་བསྒྱུར་རྒྱུ་དེ་ཚོ་ཚད་ལྡན་འགྲོ་བསྒྱུར་བྱས། དེ་ནས་པར་སྐྲུན་བྱེད་མཁན་ཅིག་གིས་ཡང་ཅིག་པར་སྐྲུན་ཁང་ཡག་པོ་དེ་འདྲ་རག་པ་ཡིན་ན་ད་ཅིག་དངོས་གནས་ལས་ཀ་བྱེད་སྟངས་ཚད་ལྡན་འདྲ་བོ་ཞིག་རེད་འདུག་འོ་དེ་འདྲ་སྒང་ལ་ཡང་ཅིག་ནུས་པ་དེ་འདྲ་འདོན་ཡ་དང་དེ་ལ་ཤུགས་རྒྱག་ཡ་དང་དེ་འདྲ་ འདྲ་ཅིག་ཡོད་རེད་བསམ་གི་འདུག་ཡོད་ར། འདི་འདྲ་ཅིག་བྱེད་ཐུབ་པ་ཡིན་ན་ཡང་ཅིག་བོད་ཀྱི་རྩོམ་རིག་གི་ཁ་ལས་རླུང་རྟ་བསྟན་པ་དར་ཡ་དེ་འདྲ་ཅིག་ཡོང་གི་རེད་འགྲོ་བསམ་གི་འདུག་སོང་དུས་ཙམ་པ། ད་ངས་འདི་སྐད་ཆ་འདི་ཅིག་གོ་ཅིག་འགྲིག་པོ་འགྲོ་དེ་འདྲ་ཅིག་ཞུ་ཅིག་ད་བྱུང་མ་སོང་ད་ཡིན་ན། ཨ་ནི་ད་ག་རང་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ། བསོད་རྒྱམ་ལགས་བཀྲ་ཤིས་བདེ་ལེགས། དེ་ནས་ད་སྒང་ལ་འདི་ཅིག་འདུག་དྲི་བ། ཨོ་དྲི་བ་དེ། ད་ལྟ་ཀོ་རི་ཡ་གི་བུ་མོ་དེ་ཚོ་ལོ་30་བརྒལ་ན་ཆང་ས་རྒྱག་ཡ་ཁག་པོ་ཡོད་རེད་ད། རྒྱག་ས་རག་གི་མ་རེད་ཟེར་ཡ་དེ་ད། ད་དེ་ངས་ཏན་ཏན་ཟིག་བཤད་ཐུབ་ཡ་ཁག་པོ་རེད། ཡིན་ན། སྤྱིར་བཏང་ཀོ་རི་ཡ་གི་སྤྱི་ཚོགས་དེ་ད་འདི་རེད་བ། གཙོ་བོ་འགྲོ་ད་སྒྲོམ་གཞི་འགྲོ། འདི་ཁོང་ཙིའི་ལྟ་བ་ཀོན་ཧྥུ་ཤི་ནི་ཛམ་རུའུ་ཅའོ་ལ་དེ་གཞིར་བཞག་འགྲོ་ཟེར་དུས་ཙམ་པ་ཅིག་ད་གཞོན་པའི་རྒན་པ་བརྩི་ཡ་ད། དེ་ནས་ཅིག་ཁྱིམ་ཚང་གི་འཚོ་བ་དེ་གལ་ཆེན་པོ་བརྩི་ཡ་ད། ཨ་ནི་ཡིན་གཅིག་མིན་གཅིག་ད་བུ་བུ་མོ་སུ་ཟིག་ཡིན་ན་ཆང་ས་རྒྱག་ཡ། ཨ་ནི་བ་བུ་རྒྱུད་སྐྱེ་ཡ། ད་དེ་གལ་ཆེན་པོ་འཛིན་མཁན་ད་དེ་མོ་གི་སྤྱི་ཚོགས་ཟིག་ཡོད་རེད་ད། དེ་འདྲ་ཅིག་རེད། དེ་ནས་ཡིན་ན་ད་དེང་སང་ད་དེ་ག་རེ་ལབ་དགོས་རེད་ད། འགྱུར་བ་མང་པོ་ཕྱིན་ཚར་ར། འགྱུར་བ་མང་པོ་ཕྱིན་དུས་ཙམ་པ། ད་གཞོན་སྐྱེས་དེ་ཚོ་གི་ཆང་ས་རྒྱག་མཁན་ཉུང་ཉུང་དཔེ་རེད། ད་དེ་ང་ཚོ་གི་ཕྲུ་གུ་སྐྱེ་ཡ་གི་ཚད་ཅིག་དེ་བྱེད་ཀྱི་འདུག་ལོ་ད་ལོ་རྟག་པར་ཚད་བརྒྱབ་དུས་ཙམ་པ། ཁོ་ཚོ་གི་ཚད་དེ་ཀླད་ཀོར་ཚེག་བདུན་ལྔ་འདྲ་བོ་ཆགས་ཀྱི་ཡོད་རེད་ད། ད་དེ་དུས་ཙམ་པ་དཔེ་ཆ་བཤད་ན་ཀོ་རི་ཡ་གི་བུད་མེད་ཅིག་གི་མི་ཚེ་གཅིག་གི་ནང་ལ་ད་ཕྲུ་གུ་སྐྱེ་ཡ་གི་ཚད་འདི་འདྲ་ཅིག་རེད་ཟེར། ད་དེ་དུས་ཙམ་པ་ཧང་སང་ཉུང་ཉུང་རེད། ད་ཉི་ཧོང་ད་དེ་ཚོ་འདྲ་བོ་འདྲ་བོ་ཡོད་རེད། ཞ་ཡི་སྐྱོང་ཕྲུ་གུ་སྐྱེ་མཁན་ཉུང་ཉུང་བྱས། ཆང་ས་རྒྱག་མཁན་ཉུང་ཉུང་བྱས། ཨ་ནི་ད་རྒན་འཁོགས་ལབ་དགོས་ར། རྒན་འཁོགས་ཀྱི་ཁ་གྲངས་མང་པོ་བྱས། དེ་དུས་ཙམ་པ་ད་དེ་འོ་ད་དེ་འདི་ཁག་པོ་འདྲ་ཅིག་ཆགས་ཀྱི་ཡོད་རེད། སྤྱི་ཚོགས་ཀྱི་ད་གནད་དོན་ཤུགས་ཆེན་པོ་འདྲ་ཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཅིག་རེད། དེ་དུས་ཙམ་པ་ད་རྒྱག་ཁག་པོ་རེད་ལབ་ཡ་ལས་ད་ཕལ་ཆེར་ད་ལོ་30་དུ་མང་ཆེ་ཆང་ས་མ་རྒྱག་གི་རྒྱུ་མཚན་གཙོ་བོ་དེ། ད་ལས་ཀ་ད་གང་ཅིའི་ཐད་ནས་ཁག་པོ་ཡོད་རེད། ཨ་ནི་ད་དེ་ཡང་ཅིག་འགྲན་བསྡུར་ཤུགས་ཆེན་པོ་རེད། དེ་ནས་དཔེ་བྱས་ན་གྲོང་ཁྱེར་ནང་གི་འཚོ་བ་ཡིན་པ་ཡིན་ན་འགྲོ་སོང་ཆེན་པོ་ཡིན་དུས་ཙམ་པ། མི་ཚེ་གང་ཙམ་དཀའ་ལས་ཅིག་བརྒྱབ་པ་ཡིན་ན། གྲོང་ཁྱེར་ནང་ལ་ཁང་པ་ཅིག་ཉོ་ཡ་ལ་ཁག་པོ་ཡོད་ར། དེ་འདྲ་གི་གནས་སྟངས་ཆགས་དུས་ཙམ་པ་ད། ད་གཞོན་པ་མང་པོ་ཅིག་གིས་སོ་སོ་གི་མི་ཚེ་དེ་སོ་སོས་སྐྱེལ་གི་ཡིན་ཟེར། དེ་ནས་ད་ཆང་ས་རྒྱག་གི་མེད་ཟེར། ཕྲུ་གུ་གཉོར་གི་མེད་ཟེར། ད་དེ་འདྲ་གི་ད་བསམ་བློ་འདྲ་ཤུགས་ཆེན་པོ་འདྲ་ཅིག་ཆགས་དུས་ཙམ་པ། ད་སྤྱི་ཚོགས་ཀྱི་དཀའ་ངལ་ཆེན་པོ་འདྲ་ཅིག་རེད། ད་གནས་སྟངས་འདྲ་བོ་དེ་འདྲ་ཅིག་ལ་ཆགས་བསྡད་ཡོད་རེད། འོ་དེ་ཅིག་རེད། ཨོ། བསོད་རྒྱམ་ལགས་བཀྲ་ཤིས་བདེ་ལེགས། དེ་ནས་ད་སྒང་ལ་འདི་ཅིག་འདུག་དྲི་བ། ཨོ་དྲི་བ་དེ། ད་ལྟ་ཀོ་རི་ཡ་གི་བུ་མོ་དེ་ཚོ་ལོ་30་བརྒལ་ན་ཆང་ས་རྒྱག་ཡ་ཁག་པོ་ཡོད་རེད་ད། རྒྱག་ས་རག་གི་མ་རེད་ལབ་ཡ་དེ་ད། ད་དེ་ངས་ཏན་ཏན་ཟིག་བཤད་ཐུབ་ཡ་ཁག་པོ་རེད། ཡིན་ན། སྤྱིར་བཏང་ཀོ་རི་ཡ་གི་སྤྱི་ཚོགས་དེ་ད་འདི་རེད་བ། གཙོ་བོ་འདྲ་བོ་ད་སྒྲོམ་གཞི་འདྲ་བོ་འདི་ཁོང་ཙིའི་ལྟ་བ་ཀོན་ཧྥུ་ཤི་ནི་ཛམ་རུའུ་ཅའོ་ལ་དེ་གཞིར་བཞག་འདྲ་བོ་ཟེར་དུས་ཙམ་པ་ཅིག་ད་གཞོན་པའི་རྒན་པ་བརྩི་ཡ་ད། དེ་ནས་ཅིག་ཁྱིམ་ཚང་གི་འཚོ་བ་དེ་གལ་ཆེན་པོ་བརྩི་ཡ་ད། ཨ་ནི་ཡིན་གཅིག་མིན་གཅིག་ད་བུ་བུ་མོ་སུ་ཟིག་ཡིན་ན་ཆང་ས་རྒྱག་ཡ། ཨ་ནི་བ་བུ་རྒྱུད་སྐྱེ་ཡ། ད་དེ་གལ་ཆེན་པོ་འཛིན་མཁན་ད་དེ་མོ་གི་སྤྱི་ཚོགས་ཟིག་ཡོད་རེད་ད། དེ་འདྲ་ཅིག་རེད། དེ་ནས་ཡིན་ན་ད་དེང་སང་ད་དེ་ག་རེ་ལབ་དགོས་རེད་ད། འགྱུར་བ་མང་པོ་ཕྱིན་ཚར་ར། འགྱུར་བ་མང་པོ་ཕྱིན་དུས་ཙམ་པ། ད་གཞོན་སྐྱེས་དེ་ཚོ་གི་ཆང་ས་རྒྱག་མཁན་ཉུང་ཉུང་དཔེ་རེད། ད་དེ་ང་ཚོ་གི་ཕྲུ་གུ་སྐྱེ་ཡ་གི་ཚད་ཅིག་དེ་བྱེད་ཀྱི་འདུག་ལོ་ད་ལོ་རྟག་པར་ཚད་བརྒྱབ་དུས་ཙམ་པ། ཁོ་ཚོ་གི་ཚད་དེ་ཀླད་ཀོར་ཚེག་བདུན་ལྔ་འདྲ་བོ་ཆགས་ཀྱི་ཡོད་རེད་ད། ད་དེ་དུས་ཙམ་པ་དཔེ་ཆ་བཤད་ན་ཀོ་རི་ཡ་གི་བུད་མེད་ཅིག་གི་མི་ཚེ་གཅིག་གི་ནང་ལ་ ད་སྤུ་གུ་སྐྱེ་ཡ་གི་ཚད་འདི་འདྲ་ཅིག་རེད་ཟེར། ད་དེ་ཙམ་པ་ཧང་སང་ཉུང་ཉུང་རེད། ད་ཉི་ཧོང་ད་དེ་ཚོ་འདྲ་བོ་འདྲ་བོ་ཡོད་རེད། ཞ་ཡི་སྐྱོང་སྤུ་གུ་སྐྱེ་མཁན་ཉུང་ཉུང་བྱས། ཆང་ས་རྒྱག་མཁན་ཉུང་ཉུང་བྱས། ཨ་ནི་ད་རྒན་འཁོགས་ལབ་དགོས་ར། རྒན་འཁོགས་ཀྱི་ཁ་གྲངས་མང་པོ་བྱས། དེ་ཚོ་ཙམ་པ་ད་དེ་འོ་ད་དེ་འདི་ཁག་པོ་འདྲ་ཅིག་ཆགས་ཀྱི་ཡོད་རེད། སྤྱི་ཚོགས་ཀྱི་ད་གནད་དོན་ཤུགས་ཆེན་པོ་འདྲ་ཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཅིག་རེད། དེ་ཚོ་ཙམ་པ་ད་རྒྱག་ཁག་པོ་རེད་ལབ་ཡ་ལས་ད་ཕལ་ཆེར་ད་ལོ་30་དུ་མང་ཆེ་ཆང་ས་མ་རྒྱག་གི་རྒྱུ་མཚན་གཙོ་བོ་དེ་ད་ལས་ཀ་ད་གང་ཅིའི་ཐད་ནས་ཁག་པོ་ཡོད་རེད། ཨ་ནི་ད་དེ་ཡང་ཅིག་འགྲན་བསྡུར་ཤུགས་ཆེན་པོ་རེད། དེ་ནས་དཔེ་བྱས་ན་གྲོང་ཁྱེར་ནང་གི་འཚོ་བ་ཡིན་པ་ཡིན་ན་འགྲོ་སོང་ཆེན་པོ་ཡིན་དུས་ཙམ་པ། མི་ཚེ་གང་ཙམ་དཀའ་ལས་ཅིག་བརྒྱབ་པ་ཡིན་ན། གྲོང་ཁྱེར་ནང་ལ་ཁང་པ་ཅིག་ཉོ་ཡ་ལ་ཁག་པོ་ཡོད་ར། དེ་འདྲ་གི་གནས་སྟངས་ཆགས་དུས་ཙམ་པ་ད། ད་གཞོན་པ་མང་པོ་ཅིག་གིས་སོ་སོ་གི་མི་ཚེ་དེ་སོ་སོས་སྐྱེལ་གི་ཡིན་ཟེར། དེ་ནས་ད་ཆང་ས་རྒྱག་གི་མེད་ཟེར། སྤུ་གུ་གཉོར་གི་མེད་ཟེར། ད་དེ་འདྲ་གི་ད་བསམ་བློ་འདྲ་ཤུགས་ཆེན་པོ་འདྲ་ཅིག་ཆགས་དུས་ཙམ་པ། ད་སྤྱི་ཚོགས་ཀྱི་དཀའ་ངལ་ཆེན་པོ་འདྲ་ཅིག་རེད། ད་གནས་སྟངས་འདྲ་བོ་དེ་འདྲ་ཅིག་ལ་ཆགས་བསྡད་ཡོད་རེད། འོ་དེ་ཅིག་རེད།